བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་བཞི་པ་སྔ་མ་ས་ག་ཟླ་བའི་ཚེས་པ་28་དང་། ཕྱི་ལོ་2016་ལོའི་ཟླ་བ་དྲུག་པའི་ཚེས་པ་3་གཟའ་པ་སངས་ཀྱི་ལས་རིམ་ནང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་གཞོན་སྐྱེས་ཚོར་ནང་ཆོས་ངོ་སྤྲོད་ཀྱི་ཉིན་མཐའ་མར། འཕགས་པ་སྤྱན་རས་གཟིགས་ཀྱི་རྗེས་གནང་བཀའ་དྲིན་སྩལ་བའི་སྐོར་དང་། ཕྱི་དྲིལ་བཀའ་བློན་ཤར་གླིང་བསྟན་འཛིན་ཟླ་སྒྲོན་མཆོག་བཀའ་བློན་གྱི་ལས་གནས་ནས་ཕྱིར་འཐེན་གནང་བའི་སྐོར། དེ་བཞིན་གཟའ་འཁོར་འདིའི་ནང་གི་གལ་ཆེའི་གནས་ཚུལ་ཁག་ཕྱོགས་སྒྲིག་ཞུས་པ་གཟིགས་འབུལ་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་གཞོན་སྐྱེས་གཙོ་བོ་གྱུར་བའི་དད་ལྡན་མང་ཚོགས་ལ་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་གནང་སྩལ་བ་དང་ཆབས་ཅིག་ཐེངས་འདིའི་ནང་ཆོས་ངོ་སྤྲོད་རེ་ཞིག་མཇུག་སྒྲིལ་མཛད་འདུག། ༸གོང་ས་མཆོག་གིས་གཞོན་སྐྱེས་ཚོས་རིག་པ་གོང་འཕེལ་ཆེད་དུ་གང་བློ་མ་དང་འཇམ་དཔལ་དབྱངས་ཀྱི་གཟུངས་སྔགས་གང་མང་བསགས་དགོས་པའི་བཀའ་སློབ་ཡང་ཕེབས་འདུག། ཡིན་ནའི་ཡག་པོ་རེད། ད་ག་ད་ག་ཡིན་ནའི་མིན་ནའི་རྗེ་བཙུན་འཇམ་དཔལ་དབྱངས་གསལ་བཏབ། ཨེ་ནི་དེ་ལ་ཡང་གང་བློ་མ། དེ་ལ་དམིགས་ནས་གང་བློ་མ་ཚར་གསུམ་ཙམ་ལྔ་ཙམ་དེ་འདྲ་ཕར་བཏོན། དེའི་གཞུག་གུ་དེ་ཨེ་ནི་ཨོཾ་ཨ་ར་པ་ཙ་ན་དྷཱིཿ་སྔགས་དེ་ཕྲེང་སྐོར་གཅིག་ཙམ་བགྲངས་པ། དེ་རིང་ཉིན་གསུམ་གྱི་ཆོས་འབྲེལ་ཡོངས་སུ་ལེགས་གྲུབ་མཛད་པ་དང་། རྡ་ས་མི་མང་ནང་ཆོས་ངོ་སྤྲོད་ཚོགས་པ་དང་། བོད་ཕྲུག་ཁྱིམ་སྡེ་ཐུན་མོང་ནས་༸གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཡང་ཞུས་ཡོད་པ་རེད། ལོ་ངོ་10་ཧྲིལ་པོ་སོང་བའི་བཀའ་དྲིན་རྗེས་དྲན་དང་བརྟན་བཞུགས་གསོལ་འདེབས་ཆེད་འབུལ་ལམ་ཞུ་གི་ཡོད། འདི་ལོའི་ཉིན་གྲངས་གསུམ་གྱི་ནང་ཆོས་ངོ་སྤྲོད་དུ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་མཛད་པའི་རང་རྒྱུད་ལ་སྐུལ་མ་འདེབས་པ་དད་པའི་ལྗོན་ཤིང་ཞེས་པའི་ཆོས་འབྲེལ་མཛད་ཡོད་པ་རེད། ཉིན་དང་པོར་གསུང་ཆོས་སྔོན་འགྲོའི་བཀའ་སློབ་ཏུ་བོད་ཀྱི་སྐད་ཡིག་དང་རིག་གཞུང་གི་རིན་ཐང་དང་དགེ་མཚན་བཅས་དང་། དེ་བཞིན་བདེན་པ་བཞི་བཅས་ངོ་སྤྲོད་མཛད་ཡོད་པ་རེད། བོད་རིགས་གཞོན་སྐྱེས་ཚོར་དམིགས་བསལ་གྱིས་མཛད་བཞིན་པའི་ནང་ཆོས་ངོ་སྤྲོད་འམ་ལོ་འཁོར་དབྱར་ཆོས་འདི་བཞིན་ཕྱི་ལོ་2007་ནས་བཟུང་དབུ་འཛུགས་གནང་ནས་ད་ལན་འདི་ཐེངས་10་པ་ཆགས་ཡོད་པ་རེད། གོ་སྒྲིག་གནང་མཁན་ནི་རྡ་ས་ནང་ཆོས་ངོ་སྤྲོད་ཚོགས་ཆུང་དང་རྡ་སྟེང་བོད་ཕྲུག་ཁྱིམ་སྡེ་གཉིས་ཡིན་པ་རེད། མཛད་རིམ་ལྟར་ན་༸གོང་ས་མཆོག་གིས་ཚེས་པ་7་ནས་9་བར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱ་གར་གྱི་ནཱ་ལེནྡྲ་ཤིག་ཤ་ཚོགས་པས་གསོལ་འདེབས་ཞུས་དོན་ལྟར། རྒྱལ་སྲས་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་ལེའུ་བཞི་པའི་གསུང་ཆོས་འཕྲོ་སྐྱོང་མཛད་རྒྱུ་ཡིན་པ་རེད། ད་རིང་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོའི་ལས་ཉིན་གསུམ་པའམ་མཐའ་མའི་ཐོག་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཕྱི་དྲིལ་བཀའ་བློན་ཤར་གླིང་བསྟན་འཛིན་ཟླ་སྒྲོན་མཆོག་བཀའ་བློན་གྱི་ལས་གནས་ནས་ཕྱིར་འཐེན་གནང་ཡོད་པའི་གསལ་བཤད་གནང་སོང་། ཐོབ་རྒྱག་དགུ་རྒྱག་བཀའ་བློན་བསྐོས་ཡོང་དུས་སྐབས་ལ་ཨ་ནི་ཁོ་བཀའ་བློན་གནང་ཡ་དང་ཨ་ནི་དགོངས་པ་མང་པོ་ཅིག་བཞེས་པའི་ཐོག་ནས་ཨ་ནི་ཁོ་ཁ་གསལ་པོ་མ་ཆགས་པ་ཐད་ནས་འདུག་ལྷག་བཞག་པ་ཅིག་རེད། དེ་སོང་ཙང་གྲོས་ཚོགས་ལ་དགོངས་སེལ་ཞུས་པ་དང་སྦྲགས་དབུ་སྐོར་གནང་བཞག་པ་རྩ་ནས་མེད། འདུག་ལྷག་བཞག་པ་ཅིག་རེད་ཞེས་བྱས་ཞུ་ཡ་དེ་ཞུ་ཡ་ཡིན། འདི་ཡོང་དུས་སྒང་འདི་ལ་དཔག་པའི་ཨ་ནི་ཁོང་བཀའ་བློན་གྱི་ལས་གནས་ནས་ཕྱིར་འཐེན་བྱས་པ་ངོས་འཛིན་རོགས་གནང་ཞེས་ཞུ་ཡིན། ཐུགས་རྗེ་གནང་། དེ་ཡང་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་21་པ་སྲིད་སྐྱོང་དང་བཀའ་བློན་གྱི་འོས་ཆོས་ཁོངས་དོན་ཚན་དགུ་ཡོད་པའི་ནང་ནས་གཅིག་རང་ལོ་35་ཧྲིལ་པོ་ལོན་དགོས་པ་གསལ་བ་བཞིན། བཀའ་བློན་ཤར་གླིང་བསྟན་འཛིན་ཟླ་སྒྲོན་མཆོག་རང་ལོ་35་ལོན་པར་ཟླ་བ་གསུམ་ལྷག་ཙམ་ཞིག་ཟིན་མེད་པའི་རྒྱུ་མཚན་ལ་བརྟེན་ནས། བཀའ་ཤག་ནས་ཁོང་མོ་བཀའ་བློན་གྱི་ལས་གནས་ནས་ཕྱིར་འཐེན་གནང་བ་རེད་འདུག། དེ་བཞིན་ད་རིང་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོའི་ལས་ཉིན་མཐའ་མར། ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་མི་གཅིག་འོས་འདེམས་གནང་བ་དང་། འོས་གཞིར་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཟུར་པ་དྭགས་པོ་སྐལ་བཟང་གཡུ་སྒྲོན་ལགས་དང་དྲུང་ཆེ་ཟུར་པ་ནོར་བུ་དོན་ལྡན་ལགས་རྣམ་གཉིས་ནས། དྲུང་ཟུར་དྭགས་པོ་སྐལ་བཟང་གཡུ་སྒྲོན་ལགས་མང་མོས་ཀྱི་ཐོག་ནས་ལས་བྱེད་འདེམས་ལྷན་གྱི་ཚོགས་མིར་བདམས་ཐོན་བྱུང་ཡོད་པ་རེད། དྭགས་པོ་སྐལ་བཟང་གཡུ་སྒྲོན་ལགས་མང་མོས་ཀྱི་ཐོག་ནས་འདེམས་ལྷན་གྱི་ཚོགས་མིར་ཐོན་པ་ལ་དགའ་བསུ་ཞུ་གི་ཡོད། ཡང་ད་རིང་རྡ་རམ་ས་ལའི་ཁུལ་གྱི་རྒྱ་གར་གྲོང་སྡེ་ལས་ཁུངས་ཀྱི་ཚོགས་མི་རྣམ་པས་བོད་མི་མང་སྤྱི་འཐུས་ལྷན་ཁང་དང་གྲོས་ཚོགས་སུ་འཚམས་གཟིགས་ཡང་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་སྤྱི་འཐུས་རྒྱུན་ལས་ཚོགས་ཁང་ནང་ཁོང་རྣམ་པར་འཚམས་འདྲིའི་གསུང་བཤད་གནང་ཡོད་པ་རེད། ཁོང་གིས་གྲོང་སྡེ་ལས་ཁུངས་ཀྱི་ཚོགས་མི་ཚོར་བོད་ཀྱི་གནད་དོན་ཐོག་ལ་རྒྱབ་སྐྱོར་དང་ས་གནས་མི་མང་གི་དཀའ་ངལ་ཞུ་གཏུག་ཁག་ལ་ཉན་ཞིབ་གནང་ནས་གང་ཐུབ་སེལ་ཐབས་དགོས་པ་སོགས་ཀྱི་གསུང་བཤད་གནང་ཡོད་པ་རེད། དེ་ནས་ད་ལན་གྱི་བདུན་ཕྲག་འདིའི་ནང་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་སྤྱི་འཐུས་གཉིས་ཀྱིས་བདམས་ཐོན་སྤྱི་འཐུས་དང་བཀའ་བློན་རྣམ་པའི་ལས་འཁུར་དམ་འབུལ་དང་། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་བཅས་ཚོགས་ཡོད་པ་རེད། དེ་ཡང་བདུན་ཕྲག་སྔོན་མའི་གཟའ་པ་སངས་ཀྱི་ཉིན་མོར་བོད་མི་མང་ཚོགས་ཀྱི་བདམས་ཐོན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་ལས་འཁུར་དང་སངས་རྒྱས་དམ་བཅའ་འབུལ་བཞེས་མཛད་པའི་རྗེས་སུ། གཟའ་ཟླ་བའི་ཉིན་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྣམ་པས་ལས་འཁུར་དམ་བཅའ་འབུལ་བཞེས་གནང་ཡོད་པ་རེད། དེ་ཡང་སྔ་དྲོ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཚོགས་ཁང་ནང་བར་བརྒལ་ཚོགས་གཙོ་སྤྱི་འཐུས་པད་མ་འབྱུང་གནས་མཆོག་གིས་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་མཆོག་གི་མདུན་དུ་ལས་ཁུར་དམ་འབུལ་ཞུས་པའི་རྗེས་སུ། གྲོས་ཚོགས་ཀྱི་ཚོགས་ཁང་ནང་ཆོལ་གསུམ་ཆོས་ལུགས་དང་། ཕྱི་རྒྱལ་ཡུལ་གྲུ་ཁག་བཅས་ནས་སྐབས་16པར་བདམས་ཐོན་སྤྱི་འཐུས་རྣམས་ནས་རེ་རེ་བཞིན་དམ་འབུལ་ཞུས་ཡོད་པ་རེད། ཉིན་རྒྱབ་ཏུ་སྤྱི་འཐུས་རྒྱུན་ལས་ཁང་དུ་སྤྱི་འཐུས་ཚོགས་གཙོ་དང་ཚོགས་གཙོ་གཞོན་པ་གཉིས་འོས་འདེམས་གནང་ཡོད་པ་རེད། ཚོགས་གཙོའི་དངོས་གཞིའི་འོས་བསྡུ་ཐེངས་གསུམ་གྱི་ནང་སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། སྤྱི་འཐུས་པད་མ་འབྱུང་གནས་མཆོག་རྣམ་གཉིས་ལ་འོས་གྲངས་22རེ་འདྲ་མཉམ་ཐོན་ཏེ། ཚོགས་གཙོ་གཏན་འཁེལ་མ་བྱུང་སྟབས་མཐའ་མར་སྤྱི་འཐུས་རྣམ་པས་བཞུགས་མོལ་ཚོགས་འདུའི་ནང་། དེ་སྔོན་སྐབས་14པ་ནང་ལྟར་འོས་ཤོག་འདྲ་མཉམ་ཐོབ་མཁན་གཉིས་ནས་ལོ་གཉིས་དང་ཕྱེད་ཀ་རེ་ཚོགས་གཙོ་གནང་རྒྱུའི་སྤྱི་མོས་ཀྱི་མོས་མཐུན་བྱུང་བ་རེད། དེ་ལྟར་ཚོགས་གཙོ་དང་པོ་དེ་སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས། 2016ལོའི་ཟླ་བ་5པའི་ཚེས་པ་31ནས་འགོ་འཛུགས་ཀྱིས་2018ཀྱི་ཟླ་བ་11པའི་ཚེས་པ་30བར་གནང་རྒྱུ་དང་། དེ་རྗེས་2018ལོའི་ཟླ་བ་12པའི་ཚེས་པ་1ནས་2021གི་ཟླ་བ་5པའི་ཚེས་པ་29བར། སྤྱི་འཐུས་པད་མ་འབྱུང་གནས་མཆོག་གིས་ཚོགས་གཙོའི་ཐུགས་འགན་བཞེས་རྒྱུ་ཡིན་པ་རེད། སྤྱི་འཐུས་ཚོགས་གཞོན་དུ་སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་བདམས་ཐོན་བྱུང་བ་རེད། དེ་ལྟར་བདམས་ཐོན་ཚོགས་གཙོ་རྣམ་གཉིས་ནས་གཟའ་མིག་དམར་གྱི་ཉིན་མོར་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་མཆོག་གི་མདུན་དུ་ལས་ཁུར་དམ་འབུལ་ཞུས་ཡོད་པ་རེད། དེ་ནས་གཟའ་ལྷག་པའི་ཉིན་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་སྐབས་16པའི་བཀའ་བློན་རྣམ་པའི་མཚན་གཞུང་གྲོས་ཚོགས་སུ་མིང་འདོན་གནང་བ་དང་སྦྲགས། གྲོས་ཚོགས་ནས་མང་མོས་ཐོག་འོས་འདེམས་བྱུང་ནས་དེ་ཉིན་ཉིན་རྒྱབ་ཏུ་ལས་ཁུར་དམ་འབུལ་ཞུས་པ་རེད། འདི་ནས་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་དབུ་ཁྲིད་པའི་བཀའ་ཤག་སྐབས་15པའི་བཀའ་བློན་རྣམ་པར་རང་ཉིད་ཀྱི་ཐུགས་ཚོར་དང་མ་འོངས་ལས་དོན་གནང་ཕྱོགས་ཐད་ལ་བཅར་འདྲི་ཞུས་པའི་ལས་རིམ་ཞིག་གཤམ་ལ་གཟིགས་རོགས་གནང་། ཐོག་མ་དེ་ལ་ཡང་ང་ཚོ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་ཁང་ནས་སྐུ་ངོ་མཆོག་ལ་ཡང་ད་ནི་བཀའ་བློན་འདེམས་ཐོན་བྱུང་བ་དེ་འདྲ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་ཐུགས་རྗེ་ཆེ་གནང་། དེ་ནས་ད་ང་ཚོ་བཀའ་འདྲི་ཞུ་དང་པོ་དེ་འདི་ཡིན། ད་ཅིག་སྐུ་ངོ་བཀའ་བློན་ལ་ཡང་འདེམས་ཐོན་བྱུང་བ་དེ་ཅིག་དེའི་ཐོག་ནས་ཅིག་དམིགས་བསལ་གྱི་ད་ཅིག་ཚོར་བ་འདྲ་ག་འདྲ་རེ་བྱུང་སོང་། ད་དམིགས་བསལ་གྱི་ཚོར་བ་ཞུ་མ་ཤེས་མཁན་འདྲ་ཅིག་རེད། ཡིན་ན་ད་དང་པོ་ཕ་གིའི་མིང་བཏོན་ནས་རྒྱབ་སྐྱོར་དང་དེ་འདྲ་བྱུང་བའི་སྐབས་ལ་ད་སོ་སོའི་ཚོར་བ་རེ་ཞུས་པ་ཡིན་ན། ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ནས་ཐུགས་རེ་ཡིད་ཆེས་ཤིག་གནང་། དེ་བྱས་པ་ནང་བཞིན་ནི་གྲོས་ཚོགས་ནང་ལོགས་ལ་ད་མི་ག་རེ་ཟེར་དགོས་རེད། ད་ག་ནང་བཞིན་ཐུགས་རེ་ཡིད་ཆེས་མང་མོས་ར་བ་ཅིག་བྱས་པ་བཟོ་འདྲ་ཅིག་དེ་འདྲའི་མཐོང་ཡོང་དུས་ནི་ད་སོ་སོ་ལ་ཡིད་ཆེས་ལོན་གི་རེ་ཅིག་བྱས་པ་ཚོར་སྣང་ཅིག་སྙིང་རྗེ་ག་རེ་ཟེར་དགོས་རེད། ད་ལྟ་ཅིག་གི་ད་དེ་ཚོར་བ་རེ་ཅིག་བྱུང་། ད་དེ་མ་གཏོགས་གཞན་དག་དམིགས་བསལ་ཚོར་བ་བཟང་དང་ངན་དང་དེ་འདྲའི་དམིགས་བསལ་གང་ཡང་མེད། ད་དེ་སྐུ་ཉིད་ངོས་ནས་ཅིག་ད་བཀའ་བློན་གྱི་ལས་གནས་དེ་ཅིག་ད་ཅིག་འགན་ཆེ་ཤོས་འདྲ་ཅིག་ག་ཚོད་རེད་ཟེར་ན། ད་སྤྱིར་བཏང་བྱས་ན་ད་འགན་ཆེན་པོ་ཞེ་དྲག་རེད་བ། འགན་ཆེན་པོ་ཞེ་དྲག་བྱས། ལྷག་པར་དུ་ད་ད་ལྟ་ང་རང་ཚོ་དུས་ཚོད་འདི་འདི་ག་ཕྱིན་ཚར་བ་བྱས། ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་དུ་བ་ཕེབས་ཚར་བ་བྱས། ད་སྤྱིར་བཏང་ད་བཙན་བྱོལ་ལ་གང་ས་ཅི་ཐད་ཡག་ཐག་ཆོད་ར་ཅིག་ཡོད་རེད་དེ། ང་རང་ཚོའི་རྩ་བའི་རྩ་དོན་དེ་འདི་འདྲའི་ར་ཅིག་གང་ལྷག་ཨ་ནི་མི་རབས་མང་པོ་ཞིག་བརྗེ་པོ་བརྒྱབ་ཕྱིན་དུས། ད་ཕྱི་ལོགས་ནས་ང་རང་ཚོ་གྲ་འགྲིག་པོ་ག་ཚོད་ཡོད་ནའི་ནང་གི་རྩ་དོན་དེ་ད་ག་དུས་ཡིན་ནའི་གཡང་ཁ་ཚ་རུ་ཚ་རུ་འགྲོ་ཡ་ཅིག་ཡིན་དུས། ད་དེ་འགན་ལྗིད་པོ་ཞེ་དྲག་རེད་བསམ་གྱི་འདུག་ལགས། ད་ལྟ་བཀའ་ཤག་ནས་ད་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུ་ཁྲིད་པའི་གི་བཀའ་ཤག་སྐབས་15པའི་གི་ད་ཆོས་རིག་བཀའ་བློན་གྱི་ད་ལས་གནས་ལས་འགན་དུ་བཀོད་སྒྲིག་གནང་ཡོད་རེད། ད་འདི་སྤྱི་འཐུས་ཅིག་ད་སྐུ་ངོ་སྲིད་སྐྱོང་མཆོག་གིས་ད་ལྟ་གྲུབ་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་ལྟ་གྲུབ་གསུམ་དེ་གཞི་བཞག་པའི་ཐོག་ནས་ཅིག་མ་འོངས་ལོ་5དེའི་ནང་ལོགས་ལ་ཡ་ཅིག་ལས་འཆར་འགྲོ་ད་ཅིག་ལས་དོན་གནང་སྟངས་འགྲོ་འཆར་གཞི་འགྲོ་ག་འདྲ་འདྲ་ཅིག་བསྒྲིགས་ན། ཨ་རེད། ད་ད་ལྟ་ང་རང་རང་གི་ལས་འཆར་ཐོག་ལ་ཞིབ་ཏུ་བསམ་བློ་བཏང་ཡ་ཟེར་གང་ཡང་མ་བྱུང་། ད་ལྟ་ལས་ཁུངས་ལ་བཅར་རྒྱུ་ཡིན། ཡིན་ནའི་ད་ང་བཀའ་དྲུང་ཡིག་ཚང་ནང་ལ་ད་ལོ་ཁ་ཤས་ཤིག་བསྡད་པ་ཡིན་ཙང་ལས་ཁུངས་ཚང་མའི་གནས་སྟངས་རེ་ཞིག་ད་གང་ལ་གང་འཚམ་རེ་ཞིག་རང་བཞིན་གྱིས་ཤེས་བསྡད་ཀྱི་ཡོད་རེད། དེ་ཚོ་བྱས་པ་ཡིན་ན་ད་ལྟ་ཆོས་རིག་ལས་ཁུངས་ཀྱིས་ད་འདས་པའི་ལོ་5འི་ནང་ལ་ཞུ་དགོས་རེད། གང་ལྟར་དེའི་ལྟ་གྲུབ་གསུམ་པོ་དེའི་ཐོག་ལ་གོམ་བགྲོད་རེ་ཅིག་གང་ལ་གང་འཚམ་ཅིག་བརྩམས་རྗེས་གྲུབ་འབྲས་ཀྱི་ཡག་ཐག་ཆོད་ཐོན་བསྡད་ཤག་བྱས་ཙང་དེ་ཡིན་དུས་ད་བཀའ་ཤག་གོང་མ་དང་བཀའ་བློན་གོང་མ་གིས་ད་ཆོས་རིག་དང་འབྲེལ་བའི་གི་སྲིད་བྱུས་གསུམ་པོ་དེ་དང་འབྲེལ་བ་ག་རེ་ཡོད་པ་དེ་གས་དེ་ད་ལྟ་ད་མཇུག་སྐྱོང་བྱེད་ཡག་ད་ཨ་ནི་དེའི་ད་ལྟའི་ཅིག་ཏོག་ཙམ་ཅིག་གི་ཡར་བཏང་ཡག་ར་བ་ད་དེ་བྱས་ཨ་ནི་དེ་དང་འདྲ་བ་དེ་འདྲའི་དུས་དང་མཐུན་པའི་ག་རེ་ག་རེ་བྱེད་ཡག་རེ་ཅིག་ཡོད་འགྲོ་ད་ལྟ་ཡག་རེ་ཅིག་ཡིན། ད་ད་ལྟ་ཅིག་ཆོས་རིག་ལས་ཁུངས་ཀྱི་ད་ལས་འགན་གཙོ་བོ་འདྲ་ཅིག་གི་ད་ཅིག་བོད་ཀྱི་ཆོས་དང་རིག་གཞུང་ད་དེ་ཚོ་མི་ཉམས་རྒྱུན་འཛིན་གནང་ཡས་དང་ད་ནང་བཞིན་ཅིག་ཁྱབ་ཁོངས་དགོན་སྡེ་ཁག་ལ་ཡ་ཅིག་མཐུན་འགྱུར་རམ་འདེགས་གནང་ཡས་ཀྱི་དེ་གཙོ་བོ་འདྲ་ཆགས་བསྡད་ཡོད་དུས་ད་ང་ཚོ་ཐེངས་གཅིག་འདི་བརྒྱུད་བྱས་བྱས་ནས་ད་ཅིག་ཁོ་རང་ཚོ་ལ་ཡ་ཅིག་བརྡ་ལན་འདྲ་ག་ཡེ་ཡོད་ན། འོ་རེད། ད་དེ་ཡག་པོ་ཞིག་འདུག་ད་དེ་རིང་ང་ཆོས་རིག་བཀའ་བློན་གྱི་མིང་ཅིག་ཐོབ་པའི་ཆ་ནས་ད་དང་པོ་ད་ག་རང་ངོས་ནས་ང་ཚོ་ལ་ད་ག་རེ་ཟེར་དགོས་རེད། ཆོས་ཕྱོགས་ཀྱི་ད་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ད་ག་ནང་བཞིན་ད་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་དབུ་ཁྲིད་བླ་ཆེན་རྣམ་པ་ལ་ད་ག་རེ་ཟེར་སྙིང་ཐག་པ་ནས་ཨ་ལས་ད་དེ་བརྒྱུད་ནས་ག་རེ་ཟེར་ཕྱག་འཚལ་གུས་འདུད་ཞུ་ཡ་ད་གཅིག་ཨ་ནི་ད་གཞན་ཡང་ད་ང་རང་བཙན་བྱོལ་ལ་ཡོད་མཁན་གྱི་ཆོས་སྡེ་ཁག་རེད། ཆོས་བརྒྱུད་རེད། དེ་ཚོ་གི་ད་བླ་སྤྲུལ་མཁན་སློབ་གང་ལྟར་ད་བསྟན་པ་གི་ཅིག་བཤད་སྒྲུབ་གཉིས་ཀྱི་སྒོ་ནས་འཛིན་སྐྱོང་སྤེལ་གསུམ་གནང་བྱས་བཞུགས་བསྡད་མཁན་དེ་གས་དེ་ད་ང་རང་ཚོ་ཞེ་དྲག་ནམ་རྒྱུན་སྤྱི་ཚོགས་ནང་ལ་ཚོར་སྣང་རེ་ག་འདྲ་ཡོང་གི་ཡོད་ན་མ་གཏོགས་དངོས་གནས་ཧ་ལས་པ་གི་བོད་པའི་རྩ་དོན་ཐོག་ལ་ཁོང་ཚོ་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་དེ་གས་ཚང་མ་ལོག་ལ་ད་གུས་འདུད་ཞུས་པ་དང་ཆབས་ཅིག་ཨ་ནི་ད་ལྟའི་ག་རེ་ཟེར་དགོས་རེད། བསྟན་པ་འཛིན་སྐྱོང་སྤེལ་གསུམ་དེ་ཚོའི་ཐོག་ལ་མུ་མཐུད་ནས་ག་རེ་ཟེར་དགོས་རེད། འབད་བརྩོན་གནང་ཡ་དང་ལྷག་པར་དུ་ད་ལྟ་བོད་ཀྱི་ད་ཆོས་དང་རིག་གཞུང་དེའི་ནང་ནས་ད་ཅིག་གི་ནང་པ་སངས་རྒྱས་པ་གི་བསྟན་པ་དང་འབྲེལ་བ་ད་ལྟ་སྐྱབས་མགོན་རིན་པོ་ཆེ་ད་ཕྱིས་སུ་ད་ནཱ་ལེནྡྲ་གི་ཅིག་གི་ལྟ་གྲུབ་གསུང་དེ་ཡ་དེ་ཚོའི་ཐོག་ལ་རྩལ་དུ་བཏོན་བྱས་ནས་དུས་དང་མཐུན་པའི་གི་བཀའ་སློབ་མང་པོ་ཞིག་ཕེབས་ཡོད་རེད། དེ་ཚོའི་ཐོག་ལ་ཅིག་གི་ཚང་མ་ལོག་གི་ཕྱར་གྲུ་མཉམ་འདེགས་རེ་ཞིག་གནང་བྱས་ནས་བསྟན་པ་འཛིན་སྐྱོང་སྤེལ་ཐབས་རེ་ཞིག་གནང་པ་ཡིན་ན་ནི་ཞེ་དྲག་ཡག་པོ་ཡོང་གི་རེད་བསམ་པ་རེ་ཅིག་དེ་ཡིན། ད་འདི་དང་འབྲེལ་བ་གཅིག་ཞུ་དགོས་ཀྱི་ཡོད་ས་རེད། སྤྱིར་བཏང་ཆོས་རིག་ལས་ཁུངས་ཀྱི་ད་ཆོས་དང་རིག་གཞུང་ཟེར་དུས་རྒྱ་ཆེན་པོ་གཏིང་ཟབ་པོ་ཞེ་པོ་ཅིག་ཡིན་དུས་ཧ་ལས་པའི་གི་ད་དེ་གའི་ཚང་མ་ཅིག་ལྟ་སྐྱོང་བྱེད་ཀྱི་ཡོད་པའི་དབང་དུ་རེ་ཞིག་བཏང་ན་ད་འགན་ལྕི་པོ་ཞེ་པོ་ཅིག་རེད་བ། རེད་དེ་ང་རང་ཚོའི་བཙན་བྱོལ་ནང་གི་གནས་སྟངས་བྱས་པ་ཡིན་ན་ད་ལྟ་ཆོས་སྡེ་ཁག་དེ་གས་དེ་ད་ཧ་ལམ་མང་ཆེ་བ་ཚང་མ་ལོ་སོ་སོ་སོ་རང་ཁ་རང་གསོ་དང་རང་སྐྱོང་རང་བྱས་བསྡད་མ་གཏོགས་ཅིག་གིས་ད་ལྟ་ད་བོད་མིའི་སྒྲིག་འཛུགས་ལ་ཡ་ཅིག་ཉིན་རེ་ཉིན་རེ་དེ་གས་ཚང་མ་ལོ་གཟིགས་སྐྱོང་གནང་བསྡད་དགོས་ཡ་མེད་པ་ཅིག་བྱས་ནས་ད་ལྟ་ཕལ་ཆེར་རང་ཁ་རང་གསོ་དང་རང་ཁ་རང་གསོ་ཟེར་ཡ་ང་ཚོས་གསུང་ཡང་གསུང་གི་ཡོད་རེད་དེ། ད་ལྟ་མིང་དོན་མཚུངས་པ་གི་སྡེ་ཚན་ར་ཞིག་ཕར་འཚོལ་ག་ཕྱིན་ན་ད་ལྟ་ཆོས་སྡེ་དེ་གའི་ནང་ལ་ཕལ་ཆེར་དཔེ་ཡག་ཤོས་ར་བ་ཅིག་ད་རང་ཁ་རང་གསོ་ཡིན་པ་ཙམ་མ་ཡིན་པ་ང་རང་ཚོའི་གི་རྩ་དོན་གྱི་སྙིང་པོའི་སྙིང་པོ་དེ་གས་དེ་ཁོ་རང་ཚོའི་གི་ད་འདུག་སེ་གནང་བསྡད་ཀྱི་ཡོད་དུས་དེ་གས་དེ་ང་རང་ཚོའི་ངོས་ནས་ངོས་འཛིན་ཐུབ་པའི་སྒོ་ནས་ཧ་ལས་པའི་ད་ག་རེ་ཟེར་རྗེས་སུ་ཡི་རང་དང་ཨ་ནི་ཅིག་གི་བསྔགས་བརྗོད་དང་བཀའ་དྲིན་བསམ་ཤེས་བྱེད་དགོས་ཡ་ཅིག་རེད་བསམ་གྱི་འདུག་ཡིན་ན་ཡང་དེ་ད་ཆོས་རིག་ལས་ཁུངས་ཀྱི་ཐོག་ནས་ནི་དེའི་ཐོག་ལ་ཕར་མཐུན་འགྱུར་ཞུ་ཡག་གི་ལས་འཆར་རིགས་མང་པོ་ཅིག་ད་སྔོན་མ་ནས་ཡོད་རེད། ད་གིན་ཞུས་པའི་ནང་བཞིན་ཕྱིས་སུ་གང་ལ་གང་འཚམ་ཅིག་གསར་གཏོད་དེ་འདྲ་གནང་བྱས་ནས་དཔེར་ན་ད་ལྟ་ཆ་བཞག་པ་ཡིན་ན་ད་ལྟ་དགེ་བཤེས་མའི་གི་ལས་འཆར་འདྲ་བོ་དང་རེད་བ། འོ་དེས་མཚོན་པའི་དེ་འདྲ་ཁག་ཅིག་གསར་གཏོད་བྱས་བྱས་དཔེ་ཡག་པོ་འགྲོ་བསྡད་ཡོད་རེད། བྱས་ཙང་འོ་དེ་ཚོའི་ཐོག་ལ་ད་ལྟ་ཆོས་རིག་ལས་ཁུངས་དང་བཀའ་ཤག་གཉིས་ཀའི་ཐོག་ནས་མཐུན་འགྱུར་ཞུ་ཡ་ག་རེ་ཡོད་པ་དེ་གས་དེ་ད་ཅིག་སྔར་ལས་ལྷག་པ་ད་ཅིག་གི་ཏོག་ཙམ་ཅིག་བྱེད་ཐུབ་ཡག་གི་ད་འབད་བརྩོན་ཞུ་དགོས་ཀྱི་ཡོད་རེད། དེ་གས་དེ་ངེས་པར་དུ་ཞུ་ཡག་གི་ཐབས་ཤེས་ཞུ་ཡག་ཡིན། ད་དེ་འདྲ་ཅིག་ཡིན་ལགས། སུ་ཐུགས་རྗེ་གནང་། སྐུ་ངོ་ད་ནི་ང་ཚོ་བཅར་འདྲི་གོ་སྐབས་གནང་བ་དེ་ལ་སྙིང་ཐུགས་རྗེ་གནང་ཞུ། ལགས་ཐུགས་རྗེ་གནང་། ཐོག་མ་དེ་ལ་ཡ་སྐུ་ངོ་ད་ནང་སྲིད་བཀའ་བློན་ལ་ཡ་བདམས་ཐོན་བྱུང་བ་དེ་ལ་ང་ཚོ་བོད་ཀྱི་བརྙན་འཕྲིན་ལས་ཁུངས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་ནས་ཐོག་མ་དེ་ལ་ཡ་ད་ཅིག་སྐུ་ངོ་བཀའ་བློན་ལ་ཡ་བདམས་ཐོན་འདུག་བྱུང་ཡོང་དུས་ཅིག་རང་ཉིད་ཀྱི་ཅིག་ད་དམིགས་བསལ་ཚོར་བ་འདྲ་ཅིག་ག་འདྲ་བྱུང་སོང་། ད་སྤྱིར་བཏང་དེ་མིན་དཔལ་ལྡན་སྲིད་སྐྱོང་གིས་ཐུགས་རེ་གནང་བྱས་བྱས་ནས་སྐབས་14པའི་བཀའ་ཤག་གི་ལས་དོན་མང་པོ་ཅིག་དེ་སྔ་ལོ་ལྔའི་ནང་ལ་ཡང་བང་བསྒྲིགས་བཞག་པ་ཅིག་ད་གཞུག་གུ་སྐྱེལ་དགོས་ཡ་མང་པོ་ཞིག་ཡོད་རེད། ཐུགས་རེ་གནང་བྱས་བྱས་འདུག་སེ་འོས་འདེམས་གནང་པ་ཡིན་དུས་སྒང་ལ་ཡ་དཔེར་ན་ང་རང་འདྲ་ཆ་བཞག་པ་ཡིན་ན་དེ་ཅིག་དོགས་འདྲི་ཞེ་དྲག་ཆེན་པོ་རེད་དྲན་གྱི་ཡོད་རེད། སྤྱིར་བཏང་ཅིག་གཞིས་ཆགས་ཙམ་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཙམ་མ་ཡིན་པའི་གི་ད་བོད་ནང་གི་གཞིས་བྱེས་ཀྱི་སྤུན་ཟླ་ཚོ་གི་ཅིག་གནས་སྟངས་ག་རེ་ཆགས་ཀྱི་ཡོད་རེད། ཅིག་དེ་ཚོའི་ཐོག་ལ་ང་ཚོས་གི་ཅིག་ད་ལེགས་སྐྱེས་དང་མ་སོང་ན་ཅིག་ག་ཚོད་ཕུལ་ཐུབ་ཀྱི་ཡོད་མེད་ཞུ་ཐུབ་ཡ་ཡོད་མ་རེད། ད་ག་ད་དེ་ཚོའི་ཐོག་ལ་ཡ་འཆར་གཞི་དང་བསམ་བློ་བཏང་དགོས་ཡ་གི་གནས་སྟངས་ ཆགས་བསྡད་ཡོད་རེད། གཙོ་ཆེ་ཤོས་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་གང་ལ་གང་འཚམ་ཡར་ཕེབས་ཡིན་དུས་སྒང་ལ་ཡ་ད་དེ་སྔ་ཡིན་པ་ཡིན་ན་ང་ཚོ་ཅིག་བཀའ་སློབ་ཞུ་ས་ལ་ཅིག་སྐྱབས་མགོན་རིན་པོ་ཆེ་རང་གི་ཐུགས་འགན་བཞེས་པ་ཡིན་དུས་སྒང་དེ་ག་ཚོད་སྐུ་ངལ་ཡོང་གི་ཡོད་མ་རེད། ད་ཅིག་ཆབ་སྲིད་ཀྱི་འགན་དབང་ཆ་ཚང་མང་ཚོགས་ཀྱིས་འོས་འདེམས་བྱས་བཞག་པའི་གི་སྲིད་སྐྱོང་གནང་བཞག་པའི་གི་གནས་སྟངས་ཆགས་ཤིག་བསྡད་ཡོད་དུས་སྒང་ལ་ཡ་ད་དོ་བདག་སོ་སོའི་ངོས་ནས་ཡ་དེའི་ཐོག་ལ་བསམ་བློ་བཏང་དགོས་ཡ་དང་ཅིག་བང་སྒྲིག་དགོས་ཡ་གི་གནས་སྟངས་དེ་ཅིག་དེ་སྔ་དྲུང་ཆེའི་ལས་ཀའི་འགན་འཁྱེར་བ་དང་མ་འདྲ་ཞིག་བྱས་ནས་ཞེ་པོ་ཅིག་དེ་ལས་འགན་ཆེན་པོ་ཆགས་བསྡད་ཡོད་རེད་དྲན་གྱི་འདུག་ད་ལྟ་སྐུ་ངོ་འདྲ་བོ་ཡིན་ན་ཅིག་ད་རྒྱུན་རིང་པོ་ད་ཅིག་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡ་ཕྱག་ལས་གནང་བྱས་གནང་བསྡད་མཁན་ཅིག་ཆགས་བསྡད་པ། ད་ད་ལྟ་བཀའ་བློན་ལ་ཡ་འདུག་ནང་སྲིད་བཀའ་བློན་འདི་འཁུར་ཡོང་དུས་ད་དེ་གི་ཅིག་ལས་འགན་འདྲ་འགན་འདྲ་དེ་ཅིག་ག་ཚོད་ཅིག་ལྗིད་པོ་ཟིན་ན། ད་འགན་སྤྱིར་བཏང་རེད། ད་ང་ནང་སྲིད་ལ་ཡ་སྤྱིར་བཏང་རྒྱུན་རིང་པོ་ཞེ་པོ་ཅིག་ལས་ཀ་ལས་པ་ཡིན་དུས་སྒང་ལ་ད་དེ་གི་ཅིག་གི་གནད་འགག་འདྲ་ད་ཆ་ཚང་རྒྱུས་ཡོད་བསྡད་པ་རེད། དེ་ཡིན་དུས་སྒང་ལ་ད་གཙོ་ཆེ་ཤོས་ང་ཚོ་ད་ལྟ་བར་ལམ་ས་གནས་འགོ་འཛིན་ཚང་མ་དང་ང་ཚོ་ཚོགས་འདུ་དང་སྔ་ཕྱི་ཚོགས་པའི་སྒང་ལ་ང་ཚོ་གི་གྲོས་ཆོད་འདི་ནང་ལ་དོན་དག་གཙོ་བོ་ག་རེ་རེད་ཟེར་ན། ད་ང་ཚོ་ད་ལྟའི་གི་ཅིག་གི་རྒྱ་མིའི་གི་བོད་ནས་ཅིག་གི་རྣམ་འགྱུར་དང་མ་སོང་སྟོན་སྟངས་དེ་ག་འདྲ་ཞིག་ཡོད་རེད། ཁོ་ལ་ལྟ་ཡོང་དུས་སྒང་ལ་ཡ། ཅིག་མ་འོངས་པ་ལ་ཡ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི་ད་དུས་ཚོད་ཟང་ཟིང་གི་ཐོག་ནས་ཡ་བཤད་པ་ཡིན་ན་དུས་ཚོད་ཐུང་ཐུང་ཞིག་ནང་ལ་ཡ་ཕལ་ཆེར་བོད་ནང་ལ་ཕར་གཞིས་བྱེས་མཉམ་འཛོམས་ཡོང་བ་གི་དུས་ཚོད་ཅིག་ཡོང་བ་གི་རེ་བ་ཅིག་བྱེད་བསྡད་ཀྱི་ཡོད་རེད་དེ། ད་སྡུག་ས་ནས་བཤད་ཡོང་པ་ཡིན་ན། ད་ལྟའི་རྒྱ་མི་གི་མཁྲེགས་བཟུང་བྱེད་སྟངས་དང་ཅིག་ཁོའི་གནས་སྟངས་ལ་བལྟས་ཡོང་པ་ཡིན་ན། ག་རེ་ཆགས་ཡོང་བསམ་ཡག་གི་བློ་འཚབ་བྱེད་དགོས་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་རྒྱུ་མཚན་ཐོག་ནས་ཡ། སླར་ཡང་ང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལ་ཡ། ལོ་40་50་ད་སླར་ཡང་བསྡད་དགོས་ཡག་གི་གནས་སྟངས་ཅིག་ཆགས་པ་ཡིན་ན། ད་དེའི་ཐོག་ལ་ཡ། ཨ་ནི་སྔོན་མའི་གི་གནས་སྟངས་དང་མ་འདྲ་བྱས་བྱས་ནས་ད་བཀའ་ཤག་གི་གཙོ་ཆེ་ཤོས་ལྟ་གྲུབ་གསུམ་དེ་ད་གཞི་བཞག་ཐོག་ནས་ཡ། ལས་དོན་བྱེད་དགོས་ཡ་ད་ཕལ་ཆེར་མང་པོ་ཅིག་ཐོན་ཡོང་གི་རེད་དྲན་གྱི་འདུག་ད་ད་ལྟའི་བཀའ་ཤག་སྐབས་15་པའི་གི་ནང་ལོགས་ལ་ཡ་ནང་སྲིད་བཀའ་བློན་གྱི་དེ་ལས་འགན་བཀོད་སྒྲིག་གནང་ཡོང་དུས་ཅིག་ད་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུ་ཁྲིད་པའི་ད་ལྟ་བཀའ་ཤག་གི་ད་ལྟ་གྲུབ་གསུམ་པོ་ད་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་ལྟ་གྲུབ་གསུམ་དེ་ད་གོང་དུ་གསུངས་ནང་བཞིན་ད་དེའི་ཐོག་ནས་ཅིག་མ་འོངས་ལོ་ལྔ་དེའི་ནང་ལོགས་ལ་ཡ་ཅིག་ལས་འཆར་འདྲ་ད་ཅིག་ལས་དོན་གནང་སྟངས་འདྲ་ཅིག་ག་འདྲ་འདྲ་ཅིག་སྒྲིག་གནང་ཡིན། རེད། ད་ད་ལྟ་གཙོ་ཆེ་ཤོས་དེ་རེད། ད་ད་ལྟའི་གི་དེ་སྔ་ཕན་ལ་ཕན་ན་ང་ནང་སྲིད་དྲུང་ཆེ་གི་ལས་འགན་འཁྱེར་བྱས་བསྡད་པའི་སྒང་ཆ་བཞག་པ་ཡིན་ན། ད་ང་ཚོའི་གི་ལྟ་སྐྱོང་བྱེད་ས་དེ་རྒྱ་བལ་འབྲུག་གསུམ་ནང་ལ་ཡང་ཡོད་བསྡད་པའི་གི་བོད་རིགས་ཡོངས་རྫོགས་ལ་ཡང་ལྟ་རྟོག་བྱེད་དགོས་ཀྱི་ཡོད་རེད། ད་འབྲུག་གི་ཟ་ཁ་བྱས་པ་ཙམ་ཞིག་རེད་མ་གཏོགས་འབྲུག་གི་ད་ལྟའི་གནས་སྟངས་དེ་གི་ཐོག་ནས་ཡང་ང་ཚོའི་བསམ་པ་ནང་བཞིན་ཅིག་ཕ་གི་དེ་ག་རྒྱ་ཆེན་པོ་ཕན་ཐོགས་ཅིག་ལུང་པའི་གི་གནས་སྟངས་ཀྱི་དབང་གིས་ཡོང་ཐུབ་ཀྱི་ཡོད་མ་རེད་དེ། ཅིག་ད་ད་ལྟ་ང་ཚོའི་གི་དཔེར་ན་སྒྲིག་གཞི་ཁག་མང་པོ་ཞིག་ནང་ལ་བསྒྱུར་བཅོས་ཤིག་བཏང་ཡོད་རེད། བཏང་བྱས་ཤིང་ད་དེ་ཚོ་འབྲུག་དེ་ཚོའི་རིགས་དེ་ང་ཚོའི་གི་ཅིག་མཐུན་རྐྱེན་སྤྲད་ཡག་གི་ཅིག་གི་དེའི་གི་ཁོར་ཡུག་ནང་ལ་ཡང་སླེབས་ཐུབ་ཡག་གི་བར་ལམ་སྒྲིག་གཞི་བསྐྱར་བཅོས་བྱས་བྱས་ནས་དེ་འདྲའི་གལ་ཆེན་ཡོད་རེད། ད་དེ་འདྲའི་གི་སྒྲིག་གཞི་བསྐྱར་བཅོས་བཏང་པའི་རྒྱུ་མཚན་བྱས་བྱས་ནས་འབྲུག་དང་དེ་ཚོའི་ནང་ལ་མ་འོངས་པ་ལ་ཡང་ང་ཚོས་ལྟ་སྐྱོང་བྱེད་ཡག་གི་གནས་སྟངས་དེ་སྔོན་མ་དང་མ་འདྲ་བཟང་རུ་འགྲོ་ཡག་གི་གནས་སྟངས་ཅིག་ཆགས་ཀྱི་རེད་དྲན་གྱི་འདུག་ཅེས་ད་དེ་གཅིག་རེད། གཙོ་ཆེ་ཤོས་ད་དེ་རེད། བཀའ་ཤག་གི་ད་ལྟ་གྲུབ། ང་ཚོ་ད་ལྟ་ཕན་ལ་ཡང་ལས་ཀ་ལས་བཞག་པ་དེ་ལྟ་གྲུབ་གསུམ་དང་མ་འགལ་ཅིག་བྱེད་བསྡད་ཀྱི་ཡོད་རེད། ད་སྤྱི་ཚོགས་ཁོ་རང་གི་དཔེར་ན་གནས་བབ་ཆ་བཞག་པ་ཡིན་ནའི། ད་གང་ལ་གང་འཚམ་ཅིག་ད་རྡ་རམ་ས་ཁུལ་འཁྲུག་ཆ་དོད་ཙམ་ཅིག་རེད་མ་གཏོགས་གཞིས་ཆགས་ཁག་དེ་ཚོའི་ནང་ལ་ཡང་མཐུན་སྒྲིལ་གྱི་གནས་སྟངས་ང་ཚོ་ཅིག་ལྟ་ཡོང་པ་ཡིན་ན་དངོས་གནས་སྤོབས་པ་སྐྱེ་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། གཅིག་སྒྲིལ་དེ་ཡོད་པའི་ཐོག་ནས་ད་དུས་རྒྱུན་དཔེར་ན་དཔལ་ལྡན་སྲིད་སྐྱོང་གི་ཐོག་ནས་དུས་རྒྱུན་དུ་གསུང་གི་ཡོད་རེད། ང་ཚོ་ཆིག་སྒྲིལ་གྱི་ནུས་པ་དེ་ད་ཤུགས་ཆེ་ཤོས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཆིག་སྒྲིལ་གྱི་ནུས་པ་ཡོད་པའི་གི་ཐོག་ནས་ཡ་ཨ་ནི་གསར་གཏོད་ག་རེ་བྱེད་ཀྱི་འདུག་གསར་གཏོད་བྱེད་ཡ་དེ་ལ་ཡ་ཆིག་སྒྲིལ་གྱི་ནུས་པ་དེ་མེད་པ་ཡིན་ན་གསར་གཏོད་བྱེད་ཐུབ་ཡ་ཡོད་མ་རེད། ཆིག་སྒྲིལ་ནུས་པ་ཡོད་པའི་ཐོག་ནས་གསར་གཏོད་བྱེད་བཞིན་གསར་གཏོད་འདི་བྱེད་ཐུབ་པའི་གི་རྒྱུ་མཚན་ཐོག་ནས་ཡ་ཨ་ནི་རང་ཁ་རང་གསོ་རང་བཞིན་ཁོ་ཡོང་བསྡད་ཡག་གི་གནས་སྟངས་ཤིག་ཆགས་ཀྱི་ཡོད་པ་ཡིན་དུས་དེ་ལྟ་གྲུབ་གསུམ་དང་མ་འགལ་ལས་ཀ་བྱེད་དགོས་ཡག་གི་ད་གནད་འགག་གཙོ་བོ་གཅིག་དེ་ཆགས་བསྡད་ཡོད་རེད། ད་ད་ལྟའི་སྐབས་སུ་བབས་པའི་གི་ད་ལྟ་ང་ཚོ་དཔེར་ན་ད་ལས་བྱེད་ཀྱི་ནང་ལ་རྒྱུན་རིང་པོ་བསྡད་པ་རེད། ལས་བྱེད་ནང་ལ་བསྡད་པའི་གི་རིང་ལ་ཡང་གཙོ་ཆེ་ཤོས་དེ་ང་ཚོ་ད་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་ ཕྱག་ལས་གནང་ཡ་དེ་ཞིག་རེད། དེའི་ཐོག་ལ་ཡང་ད་ང་ཚོས་བཀའ་སྤྱི་གཉིས་ཀྱི་ཐོག་ནས་ཡང་སྲིད་བྱུས་ཁོ་རང་གཏན་འབེབས་བཟོས་བཞག་པ་དེ་ད་དེ་རེད། དབུ་མའི་ལམ་གྱི་སྲིད་བྱུས་དེ། ད་འདི་གཉིས་དང་ལྟ་གྲུབ་འདི་གཉིས་དང་མ་འགལ་ཞེས་བྱས་ནས་ད་ང་ཚོས་འགན་འཁྱེར་བྱས་ལས་ཀ་བྱེད་དགོས་ཡ་དེ་ད་གནད་འགག་ཆེ་ཤོས་ཅིག་ཆགས་བསྡད་ཡོད་པ་ཅིག་ང་ཚོས་ངོས་འཛིན་བྱེད་ཀྱི་ཡོད་རེད། ལགས་སོ། ད་ད་ལྟ་ནང་སྲིད་ལས་ཁུངས་ཀྱི་ད་ཅིག་འགན་གཙོ་བོ་གཅིག་དེ་ད་ཅིག་ཉམ་ཐག་ཚོ་ལ་ཡ་རོགས་སྐྱོར་བྱེད་ཡས་རེད། ད་ནང་བཞིན་གྱི་ད་ཅིག་གཞིས་ཆགས་སྲ་བརྟན་གནས་ཡས་རེད། དེ་ཚོའི་ཐོག་ལ་ཡ་ད་ལྟ་ཆ་ལ་ཡ་ཅིག་དམིགས་བསལ་དགོངས་པ་བཞེས་པ་དེ་འདྲ་བྱུང་ཡོད་ན་ལས་བྱེད། ད་གཞིས་ཆགས་སྲ་བརྟན་ཟེར་དུས་སྤྱིར་བཏང་དེ་ཞེ་པོ་ཅིག་ད་ཁོ་གཏིང་ཟབ་པོ་རེད། རེད་དེ་གཞིས་ཆགས་དེ་སྲ་བརྟན་ཡོང་ཡག་གི་དོན་དག་ལ་ཡ་ད་བར་ལམ་གཙོ་བོ་ནང་སྲིད་བཀའ་བློན་ཟུར་པས་ཀྱི་དབུ་ཁྲིད་པའི་ཐོག་ལ་ཡ་བར་ལམ་ང་ཚོ་ད་རྒྱ་གར་གཞུང་རེད་ཅིག་དེ་ཚོ་ཐོག་ལ་ཞུ་གཏུག་སྔ་ཕྱི་མང་པོ་བྱས་པ་རེད། ཚོགས་འདུ་ཕལ་ཆེར་ཐེངས་མ་20་30་དེ་འདྲ་ད་ཕལ་ཆེར་ཚོགས་ཡོད་རེད། མངའ་སྡེ་ལེ་ཝལ་ཚོགས་ཡོད་རེད། དབུས་ཀྱི་གཞུང་གི་ཅིག་ནང་སྲིད་དྲུང་ཆེ་ནས་ཅིག་བྱས་ནས། ཚོགས་འདུ་སྔ་ཕྱི་ད་ཐེངས་མ་མང་པོ་ཚོགས་པར་ད་དེ་ཚོགས་པའི་གི་བཀའ་དྲིན་ལ་བལྟས་བྱས་བར་ལམ་ད་2014་གི་ཨ་ནི་བཙན་བྱོལ་བོད་མི་ལ་ཡང་རྒྱ་གར་གཞུང་གི་མཐུན་རྐྱེན་སྦྱོར་སྤྲོད་བྱེད་ཡག་གི་སྲིད་བྱུས་ཅིག་གཏན་འབེབས་བཟོས་ཐུབ་ཡོད་རེད། ད་སྲིད་བྱུས་འདི་གཏན་འབེབས་བཟོ་བ་ཙམ་ཞིག་རེད་མ་གཏོགས་ཅིག་གི་ཡ་རྒྱ་གར་གཞུང་གི་དེའི་ཐོག་ལ་ཡ་ད་ནས་ཁོ་ཚོའི་གི་དེ་ཡོད་རེད། ག་རེ་ཟེར་དགོས་རེད། Gazetted Notifications ཞེས་བྱས་ནས་གཞུང་འབྲེལ་གྱི་ལེ་ཝལ་རང་གི་ཐོག་ནས་ཡ་ད་དེ་དངོས་སུ་ལག་ལེན་བསྟར་དགོས་ཡག་གི་བཀོད་ཁྱབ་དེ་ཚོ་ཆ་ཚང་ཕྱིན་ཚར་བ་རེད། ད་ང་ཚོས་ད་ལྟ་བར་དུ་ལས་ཀ་ལས་བཞག་པ་དེ་ཁང་པ་ཁོའི་ནང་ལ་ད་ཡར་འཛུལ་བྱས་བྱས་ནས་ད་ག་རེ་ཙམ་མ་གཏོགས་ཅིག་གི་ཡ་ཁང་པ་ཅིག་གི་ཕྱི་གི་ད་གང་ལྟར་ཁོར་ཡུག་བསྐྲུན་ཡ་དེ་ཚོ་རིགས་དེ་ཆ་ཚང་བསྐྲུན་ཚར་ཡོད་རེད། ད་འདི་བསྐྲུན་ཚར་བའི་གི་དེའི་གི་ནང་ལ་ཆ་རྐྱེན་ག་རེ་ག་རེ་ག་རེ་ཡོད་རེད། དཔེར་ན་ཤེས་ཡོན་དང་འབྲེལ་བའི་ལས་ཀ་ག་རེ་ཡོད་རེད། འཕྲོད་བསྟེན་དང་འབྲེལ་བའི་ག་རེ་ཡོད་རེད། ཆོས་རིག་དང་འབྲེལ་བའི་ག་རེ་ཡོད་རེད། ད་དེ་ཚོའི་རིགས་དེ་ནི་ས་གནས་སོ་སོའི་གི་ཐོག་ནས་ཡང་ལས་ཁུངས་སོ་སོ་རེད། ས་གནས་སོ་སོའི་ཐོག་ནས་ཞུ་གཏུག་བྱེད་ཡག་གི་ལས་ཀ་དེ་ད་ལྟ་གཞི་ནས་འགོ་ཚུགས་རྒྱུ་དེ་དེ་ཡོད་རེད། ད་ད་ལྟ་ཅིག་ཟ་འབྲུ་དང་ཅིག་དེ་འདྲའི་སྤྲད་ཡག་དང་། ད་ལྟ་ང་ཚོ་ད་སྤྱི་ཚོགས་ནང་ལ་གཞོན་སྐྱེས་མང་པོ་ཞིག་སྨན་པའི་གི་སློབ་སྦྱོང་བྱེད་བྱས་བསྡད་ཡོད་པ་ཡིན་དུས་དེ་ཚོ་ད་ཁོ་རང་ཚོའི་གི་ཀའུན་སིལ་ནང་ལ་ཆ་ཚང་དེབ་སྐྱེལ་བྱེད་ཐུབ་ཡ་དང་དེ་འདྲའི་གི་གནས་བབ་ཅིག་ཆགས་བསྡད་ཡོད་རེད། རེད་དེ་ད་ལས་ཀ་གཞུག་གུ་སྐྱེལ་རྒྱུ་དེ་མང་པོ་ཞེ་པོ་ཞིག་བསྡད་ཡོད་དུས་སྒང་ལ་ཡ། ད་འདས་པའི་གི་ལོ་ལྔའི་ནང་ལ་ཡ་དེ་ཚོ་ཆ་ཚང་ག་ཞིག་གཞུག་གུ་སྐྱེལ་ཐུབ་ཡ་ཐོག་ལ་ཡ་ང་ཚོ་བསམ་བློ་གཅིག་དེའི་སྒང་ལ་བཏང་གི་ཡོད་རེད། ད་དེ་ནས་ད་ལྟ་ཉམ་ཐག་སྤྱི་ཚོགས་ནང་ལ་ཡ་ཉམ་ཐག་ཟེར་ད་གནས་ཚུལ་དེ་སྤྱིར་བཏང་ང་རང་སྒེར་འདྲ་ཅིག་གི་དཔེར་ན་ད་བསམ་བློ་བཏང་སྟངས་ཀྱི་ཐོག་ནས་བྱས་པ་ཡིན་ན། ང་ཚོའི་གི་ད་ལྟའི་གི་སྤྱི་ཚོགས་ནང་ལ་ཡང་ཡོད་བསྡད་པའི་ཉམ་ཐག་དེ་ཚོའི་རིགས་དེ་རིམ་པས་རིམ་པས་ཀྱི་གཞུང་གི་རོགས་སྐྱོར་དང་མ་སོང་བྱས་བྱས་ནས་ཉམ་ཐག་གི་གནས་ལས་མར་གྲོལ་ཡག་གི་ཐབས་ཤེས་བྱེད་ཡག་རེད་མ་གཏོགས་ཅིག་གི་ཆ་རྐྱེན་བཟང་རུ་བཏང་བྱས་བྱས་ནས་བོད་པའི་སྤྱི་ཚོགས་དེ་ཉམ་ཐག་ཁོ་རའི་གི་ཁྱུ་ཚོ་ཅིག་གི་འགྲོ་ཡག་གི་དམིགས་ཡུལ་དེ་རྩ་བ་རང་ནས་རེད་ཡོད་མ་རེད། དེ་མིན་པ་ཡིན་དུས་སྒང་ལ་ཡང་ད་བར་ལམ་སྐྱབས་མགོན་རིན་པོ་ཆེ་བཀའ་ཕེབས་པ་གཞིར་བཟུང་གིས། ད་རིང་འདི་ཡང་བཀའ་ཟུར་སྐུ་ངོ་ཚེ་རིང་ཕུན་ཚོགས་ལགས་དང་། དེ་དང་འབྲེལ་བའི་གི་ད་ག་འདྲ་ཚོགས་ཆུང་ཞིག་འདུག་ཚོགས་ཆེན་ཚོགས་ཆུང་འདི་གི་ཐོག་ནས་ཡང་དེ་སྔའི་གི་ཉམ་ཐག་གི་ལྟ་སྐྱོང་བྱེད་ཡ་དེ་ཚོ་ཐོག་ལ་ཡང་སྐྱོན་གནད་འདྲ་ག་རེ་བྱུང་འདུག་མ་འོངས་ཡར་རྒྱས་བཏང་ཡ་ག་རེ་འདུག་གསར་གཏོད་བྱེད་ཡ་གི་ཅིག་ལས་གཞི་འདྲ་ག་རེ་འདུག་དེ་ཚོ་ཅིག་ད་ལྟ་ཞིབ་འཇུག་ཅིག་གནང་བསྡད་ཀྱི་ཡོད་རེད། ད་ཞིབ་འཇུག་འདི་གནང་ཚར་བའི་རྗེས་ལ་ཡང་མཐའ་མའི་གི་ལས་དོན་བྱེད་དགོས་ཡ་ཅིག་བཀའ་ཤག་ནས་ཕལ་ཆེར་མར་ལམ་སྟོན་གསལ་པོ་ཅིག་གནང་དགོས་ཡ་གནས་སྟངས་ཆགས་ཀྱི་རེད། བོད་ཀྱི་བརྙན་འཕྲིན་གསར་འགྱུར་ཚན་པའི་ངོས་ནས་ཨ་ནི་སྐུ་ངོ་མཆོག་ལ་ཅིག་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ངའི་དྲི་བ་ཐོག་མ་འདི་དེ་ཡིན། ད་སྐུ་ངོ་མཆོག་ད་ལན་ཅིག་བཀའ་བློན་དུ་བདམས་ཐོན་བྱུང་བ་ལ་བརྟེན་བྱས་ཨ་ནི་ཅིག་སྐུ་སྒེར་ལ་ཐུགས་ཚོར་ག་འདྲ་འདྲ་བྱུང་ཡོད་ན། ད་སྤྱིར་བཏང་སོ་སོ་ཡིན་ན་སྤྱི་ཚོགས་དང་དེ་ག་ནང་བཞིན་སྤྱི་འཐུས་ལྷན་ཚོགས་རེད། འདི་མ་ཡིན་པའི་སྒྲིག་འཛུགས་མང་པོའི་ནང་ལ་ལས་ཀ་རྒྱུན་རིང་པོ་བྱས། དེ་འདྲ་ལ་བརྟེན་བྱས་ཨ་ནི་ཉམས་མྱོང་ཕྲ་ལ་ཕྲན་བུ་ཡོད་པ་ལ་བརྟེན་ནས་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་བློན་གྱི་འོས་མི་འདུག་སྟོན་གྱི་ཡིན་བཀའ་གནང་བ་དང་། ཨོ་ད་ང་ལ་ཡ་ད་རེས་དངོས་གནས་སྐུ་ངོ་གིས་ཡིད་ཆེས་ཆེན་པོ་གནང་བ་དང་། སོ་སོའི་ངོས་ནས་ད་ང་བོད་སྤྱི་པའི་ཞབས་ཕྱི་ཞུ་ཡས་ཀྱི་སྡིངས་ཆ་ཡག་པོ་བསགས་སོང་། ཨ་ནི་སོ་སོའི་ངོས་ནས་དེ་སྔ་ཡིན་ནའི་ལས་ཀ་ཧུར་ཐག་བྱས། མ་འོངས་པ་ཡིན་ནའི་སོ་སོའི་གི་ལུས་ངག་ཡིད་གསུམ་འདི་སྒང་ལ་བཏང་བྱས་ལས་ཀ་ཡག་པོ་བྱེད་དགོས་བསམ་ཡས་ཀྱི་ཚོར་བ་འདི་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སོང་ཞུ་ཡས། ལགས་སོ། ཨ་ནི་ཅིག་ཁ་སང་ད་དཔལ་ལྡན་སྲིད་སྐྱོང་མཆོག་གིས་གྲོས་ཚོགས་ནང་ལོགས་ལ་ཅིག་བཀའ་བློན་འོས་མི་བཏོན་པའི་སྐབས་སུ། བཀའ་བློན་འོས་མི་རྣམ་པ་ལ་ཨ་ནི་ཅིག་མ་འོངས་ལས་དོན་གནང་ཕྱོགས་ཐད་དེ་ཨ་ནི་རྒྱལ་བ་རིན་པོ་ཆེ་མཆོག་གི་དགོངས་གཞི་དང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་དེ་ཨ་ནི་ཆ་རྐྱེན་གཙོ་བོ་དེ་འདྲའི་འགྲེལ་བརྗོད་གནང་ཡོད་ཅེས་གསུངས་སོང་། དེའི་སྐོར་ལ་འགྲེལ་བརྗོད་ཐུང་ཐུང་ཞིག་གནང་དང་། འདི་རེད། ད་ཁ་སང་ཕྱི་ཟླ་5་པའི་ཚེས་པ་30། གཟའ་ཟླ་བའི་གི་ཆུ་ཚོད་11་དང་ཕྱེད་ཀ་དེ་བ་ཡིན་ས་ཡོད། སྐུ་ངོ་སྲིད་སྐྱོང་ང་ལ་ཡ་ཞལ་པར་འབྱོར་སོང་། ཞལ་པར་འབྱོར་བྱས་ཨ་ནི་ཁྱེད་རང་ད་རེས་ང་ཚོ་སྐུ་ངོ་སྲིད་སྐྱོང་གིས་དབུ་ཁྲིད་པའི་གི་བཀའ་ཤག་སྐབས་15འི་ནང་ལ་བཀའ་བློན་ལ་ཡ་འདུག་འོས་མི་བཏོན་གྱི་ཡོད། ཨ་ནི་བཀྲ་ཤིས་བདེ་ལེགས་ཡོད་གསུངས་ཏེ་ངས་ལམ་སང་ཐུགས་རྗེ་ཆེ་དགའ་པོ་བྱུང་ཕར་ཞུས་བྱས། ཨ་ནི་གཙོ་ཨ་ནི་ང་ལ་སྔོན་འགྲོ་ཆ་རྐྱེན་གཉིས་ཡོད། གལ་ཆེ་ཤོས་དང་པོ་འདི་སྐྱབས་མགོན་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་ཞུ་ཡ་དང་། གཉིས་པ་འདི་དབུ་མའི་ལམ་གྱི་འོག་ལ་ཤར་བསྐྱོད་འགྲོ་དགོས་རེད་གསུངས་འདུག་ལོས་ཡིན། དེ་སྔ་བར་དུ་སོ་སོ་སྤྱི་འཐུས་བྱེད་ཤུལ་རིང་ལ་ཡ་རྒྱལ་བ་རིན་པོ་ཆེ་ང་ཚོ་གཞིས་བྱེས་གཉིས་ཀྱི་དབུ་ཁྲིད་ཡིན་པ་དང་ཚེ་འདི་ཉིད་སྐྱབས་གནས་ཡིན་པ། ལྷག་པར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པའི་དབུ་མའི་ལམ་གྱི་སྲིད་བྱུས་འདི་སོ་སོ་ཡིན་ནའི་འདི་གཏན་འབེབས་བྱེད་མཁན་ན་ཡོད་པ་སོང་ཙང་། དེ་འདྲའི་བརྒྱུད་རིམ་ཐོག་ནས་དེ་གཉིས་ལ་ཡ་ཆ་རྐྱེན་གཉིས་ལ་ལགས་སོ་100%ཁས་ལེན་བྱེད་ཆོག་ཞུས་བྱས་ཨ་ནི་འདུག་ཁས་ལེན་ཞུས་པ་ཡིན་ཞུ་ཡ་ཡིན་ནོ། ལགས་སོ། ཨ་ནི་ཅིག་ད་ད་ལྟའི་གནས་སྐབས་ལ་བོད་ནང་ལ་ཛ་དྲག་གི་གནས་སྟངས་ཡོད་མུས་ཅིག་ཆགས་བསྡད་ཀྱི་ཡོད་རེད། འདིའི་གནས་སྐབས་ལ་ཅིག་ད་སྐུ་ངོ་མཆོག་བཀའ་བློན་ལ་འཁོད་གནང་བ་དེ་འདྲའི་འདི་གི་ཐོག་ནས་ད་ཅིག་བཀའ་བློན་མཆོག་གི་མཛད་འགན་འདི་གལ་ཆེན་པོ་ག་ཚོད་ཙམ་ཞིག་གཟིགས་ཀྱི་འདུག་སྤྱིར་བཏང་ད་ད་ལྟ་བོད་ནང་ལོགས་ལ་ཡ་གནས་སྟངས་དངོས་གནས་ཛ་དྲག་པོ་ཆགས་བསྡད་རེད། ང་ཚོ་གཞིས་བྱེས་གཉིས་ཁ་འཁྱར་ནས་ལོ་སྟོང་ཕྲག་འདི་ག་ཕྱིན་པ་རེད། སྐྱབས་མགོན་རིན་པོ་ཆེ་ཐོག་མར་བོད་ནས་ཕེབས་དུས་དགུང་ལོ་24་རེད། ད་ལྟ་དགུང་ལོ་80་བརྒལ་ནས་འདུག་ཕེབས་ཚར་བ་རེད། བོད་ནང་བོད་མི་ཚོ་གིས་རྒྱལ་བ་རིན་པོ་ཆེ་སྐོམ་པ་ཆུ་འདོད་ནང་བཞིན་སྒུག་བསྡད་ཡོད་རེད། ང་ཚོ་ལ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ལ་ཡིད་ཆེས་ཞེ་པོ་ཅིག་གནང་བྱས་རེ་བ་ཞེ་པོ་རྒྱབ་ཀྱི་འདུག་བསམ་པ་ལ་ཡང་ད་བཀའ་བློན་ལབ་ཡ་དེ་འགན་ཆེན་པོ་ཞེ་པོ་ཅིག་ཡིན་པ། ཨ་ནི་འདི་འགན་ཆེན་པོ་ཡིན་པ་མ་ཟད་བོད་སྤྱི་པའི་གི་ལས་འགན་གཙོ་བོ་བྱེད་དགོས་ཀྱི་ཡོད་པ། ལྷག་པར་དུ་བོད་ནང་ལོགས་བོད་མིའི་གི་མངོན་འདོད་སྒྲུབ་དགོས་ཀྱི་ཡོད་པ། དེ་འདྲའི་གི་ཐུགས་འགན་ཆེན་པོ་ཡོད་དུས་ཙམ་པ་ལ་གལ་ཆེ་ཤོས་དེ་སྐུ་ངོ་སྲིད་སྐྱོང་གིས་དབུ་ཁྲིད་པའི་བཀའ་ཤག་གིས་ག་རེ་ཐག་བཅད་པ་གཞིར་བཟུང་གིས་ཨ་ནི་ང་ཚོ་ལས་ཀ་བྱེད་དགོས་ཡ་དང་། དེ་ག་ནང་བཞིན་གྱི་ཨ་ནི་བཀའ་ཤག་འགན་ཁུར་གཙོ་བོ་གཅིག་དེ་བོད་ནང་བོད་མི། གཉིས་པ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་ང་ཚོ་བཅའ་ཁྲིམས་དོན་ཚན་དང་པོ་ནང་ཡོད་པ་ནང་བཞིན་སྐུ་མདུན་གྱི་བཀའ་སློབ་ལམ་སྟོན་ཞུ་ཡ་དེ་འདྲའི་ཐོག་ནས་བཀའ་སློབ་ལམ་སྟོན་ཞུ་དགོས་ཡ་དང་། དེ་ལས་ཨ་ནི་གལ་ཆེ་གཅིག་དེ་གྲོས་ཚོགས་ཀྱི་འགན་ཁུར་ལེན་བྱེད་དགོས་ཡ་དེ་འདྲའི་ཐོག་ནས་ཨ་ནི་ཏན་ཏན་བོད་ནང་ལ་བོད་མིའི་གི་མངོན་འདོད་སྒྲུབ་ཡ་ལ་བཀའ་ཤག་ལ་ཐུགས་འགན་ཆེན་པོ་ཡོད་དུས་སོ་སོའི་ངོས་ནས་ཨ་ནི་གང་ཐུབ་ཐུབ་ཀྱིས་སྐུ་ངོ་སྲིད་སྐྱོང་གིས་དབུ་ཁྲིད་པའི་བཀའ་ཤག་ལ་ཡ་ཕྱག་རོགས་ཞུ་ཡ་དང་། ད་རིང་སོ་སོ་འདྲ་བོ་ཆ་བཞག་ན་བཙན་བྱོལ་ནང་སྐྱེས་རྒྱུ་བོད་མི་གཅིག་ལ་ཡ་བཀའ་བློན་བྱེད་ཡ་གི་གོ་སྐབས་རག་པ་དེ་སྐལ་བ་བཟང་པོ་ཡིན་བསམ་གྱི་འདུག་ཞབས་ཕྱི་ནས་ཧུར་ཐག་ཞུ་དགོས་བསམ་ཡ་གི་གདེང་ཚོད་དང་སྤོབས་པ་ཚང་མ་ཡོད་ཞུ་ཡ་ཡིན། ལགས་སོ། ད་ད་ལན་ཨ་ནི་སྐུ་ངོ་མཆོག་ད་ཅིག་བཀའ་ཤག་སྐབས་15་པའི་གི་དཔལ་འབྱོར་བཀའ་བློན་ལ་འདུག་བདམས་ཐོན་བྱུང་བ་རེད། བྱས་ཙང་ཅིག་ད་མ་འོངས་ལོ་ལྔའི་ནང་ལོགས་ལ་ཅིག་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་འཛིན་བཞིན་པའི་ལྟ་གྲུབ་གསུམ་པོ་འདིའི་ཐོག་ལ་ཨ་ནི་ཅིག་ཕྱག་ལས་གནང་ཡ་གི་འཆར་གཞི་ག་འདྲ་འདྲ་ཅིག་ཡོད་མེད་དང་། ལྷག་པར་དུ་ཅིག་དཔལ་འབྱོར་བཀའ་བློན་ཡིན་པའི་ཆ་ནས་ཅིག་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་དཔལ་འབྱོར་འདི་རང་རྐྱ་འཕེར་བ་བཟོ་ཡ་ཐད་ལ་ཨ་ནི་དགོངས་པ་ག་འདྲ་ཡོད་མེད། ད་སྤྱིར་བཏང་ང་ད་གྲོས་ཚོགས་འཐུས་མི་སྐབས་གསུམ་བྱེད་དུས་ཙམ་པ་ལ་འདས་པའི་བཀའ་ཤག་རེད། བཀའ་ཤག་གོང་མ་གསུམ་གྱི་མཉམ་དུ་ལས་ཀ་བྱེད་གོ་སྐབས་རག་དུས་བཀའ་ཤག་གི་ལྟ་གྲུབ་དེ་ག་ཚང་མ་ཤེས་བསྡད་ཀྱི་ཡོད་རེད། ལྷག་པར་དུ་ད་ལྟ་བཀའ་ཤག་གོང་མ་དང་ད་ལྟའི་བཀའ་ཤག་སྲིད་སྐྱོང་གཅིག་ལྕོགས་ཀྱི་སྔོན་མ་སྲིད་སྐྱོང་རང་འཇགས་རེད། ད་རེས་སྲིད་སྐྱོང་རང་འཇགས་ཙམ་པ་ལ་ཨ་ནི་ཆིག་སྒྲིལ་གསར་གཏོད་རང་ཁ་རང་གསོ་འདིའི་སྒང་ལ་གལ་ཆེན་པོ་ཆགས་བསྡད་དུས། ང་རང་ཚོ་བཙན་བྱོལ་བོད་མི་འདི་གས་འདི་ཚང་མ་ཨ་ནི་ལུང་པ་གཞན་པ་བལྟས་ཡོང་དུས་གཞན་དབང་སྟབས་བསྟུན་ཐོག་ནས་ཤུགས་ཆེ་རོགས་ཚོགས་བསྟན་བསྡད་དུས་ཙམ་པ་ལ་འདིའི་ཐོག་ནས་ང་ཚོ་རང་ཁ་རང་གསོ་སྒང་ལ་ཤུགས་རྒྱག་ཡ་འདི་གལ་ཆེན་པོ་ཆགས་བསྡད་པ་རེད། བྱས་ཙང་ད་རང་ཉིད་འདྲ་བོ་ཆ་བཞག་པ་ན་དཔལ་འབྱོར་གྱི་སྒང་ལ་དམིགས་བསལ་སློབ་སྦྱོང་སྦྱངས་པ་དེ་འདྲ་གལ་ཆེ་ཡོད་མ་རེད། གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་རྒྱུན་དུ་སྒྲིག་གཞི་རེད། ལྷག་པར་དུ་སྔོན་རྩིས་རེད། ཚོད་དཔག་ཚོགས་ཆུང་རེད། མང་ཚོགས་རྩིས་ཁྲའི་ཚོགས་ནང་ལས་ཀ་བྱས་པའི་བརྒྱུད་རིམ་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་བབ་འདི་ག་ལ་གང་འཚམ་གསལ་པོ་ཤེས་ཀྱི་ཡོད་བསམ་པ་འདུག་དྲན་བསྡད་ཀྱི་ཡོད། འདིའི་ཐོག་ནས་ཨ་ནི་གལ་ཆེ་ཤོས་འདི་ད་སྐུ་ངོ་སྲིད་སྐྱོང་གིས་ང་ལ་དཔལ་འབྱོར་བཀའ་བློན་གྱི་ལས་འགན་འདི་བསྐུར་གནང་བ་འདི་ཨ་ནི་དཔལ་འབྱོར་གྱི་ད་ལས་འགན་གཙོ་བོ་འདི་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ཚང་མ་ལ་དཔལ་འབྱོར་མཁོ་སྒྲུབ་བྱེད་ཡ་དེ་རེད། འདི་གལ་ཆེ་ཤོས་འདི་བཀའ་ཤག་དབུ་ཁྲིད་པས་གནང་འགྲོ་གི་རེད་དེ། ཨ་ནི་དཔལ་འབྱོར་བཀའ་བློན་ལ་དོན་དེ་ལ་མངགས་པ་ཡིན་དུས་ཙམ་པ་ལ་འདིའི་སྒང་ལ་ཤུགས་རྒྱག་ཡ་དང་། ལྷག་པར་དུ་ད་ང་ཚོ་དང་བླངས་དཔྱ་ཁྲལ་ལག་དེབ་བརྒྱུད་ནས་ང་ཚོ་བོད་མི་དང་མི་མང་བར་ལ་འབྲེལ་བ་ཆགས་དུས་ཙམ་པ་ལ་ཡ་དང་བླངས་དཔྱ་ཁྲལ་ལག་དེབ་འདི་ང་ཚོ་རྒྱ་བལ་འབྲུག་གསུམ་ན་དཀའ་ངལ་གང་ཡང་ཡོད་མ་རེད། ཕྱི་ཕྱོགས་ཡུལ་གྲུ་ཁག་ནང་ཡོང་མཁན་མང་པོ་ཅིག་གིས་དངོས་གནས་ཡག་ཐག་ཆོད་ཕུལ་དགོས་པ་ད་དུང་ཤུགས་ཆེ་རུ་བཏང་ཡ་དང་། དེ་ག་ནང་བཞིན་གྱི་དེབ་སྔོན་པོའི་བརྒྱུད་ནས་ཨ་ནི་མ་དངུལ་གསོག་སྒྲུབ་བྱེད་ཡ་རེད། དེ་མ་ཡིན་པའི་གི་ཨ་ནི་རོགས་ཚོགས་ལ་འབྲེལ་བ་བྱས་བྱས་དངུལ་བཟོ་ཡ་དང་། ལྷག་པར་དུ་ཨ་ནི་ང་ཚོ་ད་ཚོང་ལས་སྡེ་ཚན་ཡར་རྒྱས་བཏང་ཡག་གི་ལས་གཞི་ཡོད་རེད། དེ་ག་ནང་བཞིན་གྱི་བོད་པའི་གི་སུད་ཚོང་སྐྱིད་སྡུག་གི་སྒྲིག་འཛུགས་ཀྱི་ཡོད་རེད། འདི་གའི་མཉམ་དུ་ང་ཚོ་འབྲེལ་བ་བྱས་བྱས་ག་འདྲས་མི་ཚང་གཅིག་གི་དཔལ་འབྱོར་ཡར་རྒྱས་ཕྱིན་པ་ན་འདི་གི་བོད་མི་སྒྲིག་འཛུགས་ཤུགས་མ་ཐུག་གི་ཕན་གྱི་འདུག་བསམ་པ་ལ། འདིའི་སྒང་ལ་སོ་སོ་དངོས་གནས་དཔལ་འབྱོར་ལས་ཁུངས་ཀྱི་ད་སྐུ་ངོ་དྲུང་ཆེ་རྣམ་པ་གཉིས་གཙོས་པའི་ལས་བྱེད་མཉམ་དུ་ཧ་རུ་བ་རུ་བྱས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་པ་སྒྲུབ་ཡས་དང་བོད་ནང་བོད་མིའི་མངོན་འདོད་སྒྲུབ་ཡས་ཨ་ནི་དཔལ་འབྱོར་གྱི་གནས་བབ་ཐོག་ལ་དཀའ་ལས་རྒྱག་དགོས་བསམ་ཡས་ཀྱི་ནུས་པ་དེ་འདྲ་བསམ་བློ་དེ་འདྲ་བང་སྒྲིག་བསྡད་ཡོད། དེ་རིམ་པས་རིམ་པས་མར་ཐོན་ཡོང་གི་རེད་ཞུ་ཡིན། ལགས་སོ། ང་ཚོ་བཅར་འདྲིའི་གོ་སྐབས་གནང་བར་སླར་ཡང་ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐོག་མ་དེ་ལ་བོད་ཀྱི་བརྙན་འཕྲིན་ལས་ཁང་ནས་སྐུ་ངོ་མཆོག་ཨ་ནི་དཔལ་ལྡན་བདེ་སྲུང་བཀའ་བློན་དུ་བདམས་ཐོན་བྱུང་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་སྐུ་ངོ་ད་སྐུ་ སྐུ་ངོ་མཆོག་བཀའ་བློན་དུ་བདམས་ཐོན་བྱུང་བ་ལ་ནི་སྐུ་ངོ་མཆོག་ལ་ནི་ཅིག་སེམས་ཚོར་དམིགས་བསལ་ག་འདྲ་བྱུང་ཡོད་ན། སེམས་ཚོར་ལབ་ན་བཤད་ཤེས་མི་འདུག་གང་ཟེར་ན་ང་རང་བོད་ནས་92ལོ་བོད་ནས་སླེབས་རྒྱུ་གི་གསར་འབྱོར་བ་ཞིག་རེད། ད་93ནས་ད་ལྟ་བར་དུ་གྲོང་ཁྱེར་ནས་རིམ་བར་དུ་བསྡད་ཡིན། དམིགས་བསལ་དུ་ད་ལྟ་བཀའ་ཤག་སྐབས་15གི་སྲིད་སྐྱོང་གིས་རང་རང་སོ་སོ་ཡིད་ཆེས་ཀྱི་ཐོག་ནས་འགན་འདི་འདྲ་ལྗིད་པོ་ཞིག་སྤྲད་ཡ་དེ་ང་རང་ཚོར་ན་དཔེ་དགའ་ཚོར་བྱུང་། མ་གཞི་བདེ་སྲུང་བཀའ་བློན་གྱི་ལས་འགན་དེ་དཔེ་ཧ་ཅང་ལྗིད་པོ་རེད། ལྗིད་པོ་རེད། ད་རང་སོ་སོ་གི་ནམ་རྒྱུན་ལབ་ཡ་དེ་དེ་རེད། རྒྱལ་བ་རིན་པོ་ཆེ་བཀའ་དགོངས་ཅི་འགྲུབ་དང་དབུ་མའི་ལམ་ལུགས་ཀྱི་ཤར་བསྐྱོད་བྱེད་ཡ་དེ་ད་ཐེངས་ཀྱི་སྲིད་སྐྱོང་གི་དགོངས་པ་རེད། ད་ང་རང་གི་མ་འོངས་པ་འབད་བརྩོན་གྱི་བྱེད་ཕྱོགས་ཅིག་ཡིན། ལགས་སོ། ད་ངོ་ད་བདེ་སྲུང་ལས་ཁུངས་ཀྱི་ཐུགས་འགན་ཆེ་ཤོས་དེ་གོང་ས་མཆོག་གི་སྐུ་ཕྱྭ་དེ་རེད། ནི་སྐུ་ངོ་མཆོག་ནས་ད་གོང་ས་མཆོག་གི་སྐུ་ཕྱྭའི་ཐད་ལ་ནི་སྔར་ལས་ལྷག་པའི་ལས་དོན་ཚགས་ཚུད་རུ་གཏོང་ཡ་ཆེད་དུ་ནི་དགོངས་གཞི་གསར་པ་དེ་འདྲས་ག་རེ་ཡོད་ན། ད་བཀའ་བློན་གྱི་འདི་ལས་འགན་བསྐོ་བཞག་བྱས་ནས་ཉི་མ་གཅིག་འདྲ་བོ་འདི་འགྲོ་གི་ཡོད་མ་རེད། མ་གཞི་ང་རང་བདེ་སྲུང་ལས་ཁུངས་ནང་ནས་93ལོ་ལས་ཁུར་ཚར་ནས་བདེ་སྲུང་ནང་གི་ལས་ཀ་བྱེད་བཞིན་པ་ཡིན། དེ་ནས་མ་འོངས་པ་ལས་ཆེད་ཟེར་ན་ད་ལྟ་ཞེ་དྲག་གསལ་བོ་ཤེས་ཡ་མི་འདུག་ད་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་དེ་ང་ཚོའི་བདེ་སྲུང་ལས་ཁུངས་གལ་ཆེ་ཤོས་ཡིན་པའི་ཆ་ནས། ངོ་མ་ད་བཀའ་བློན་དྲུང་ཆེ་དངོས་གྲུབ་རེད། དེ་སྔོན་གྱི་བཀའ་བློན་ཚོ་རེད། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་སྐོར་ལ་འཐུས་ཤོར་སྤུ་ཙམ་བཏང་ཡོད་མ་རེད། ང་རང་གིས་དེའི་སྒང་ལ་འཐུས་ཤོར་སྤུ་ཙམ་མི་གཏོང་ཡ་དེ་ང་རང་གི་དམ་བཅའ་ཡིན་ལ་ཧུར་ཐག་པ་ཐག་བྱེད་ཡ་ཡིན། མ་གཞི་བདེ་སྲུང་ལས་ཁུངས་ཀྱི་ལས་བྱེད་རྙིང་པ་མང་པོ་ཞིག་ཡོད་རེད། ཁོ་ཚོ་ཉམས་མྱོང་དང་། དེའི་སྒང་ལ་ཉམས་མྱོང་ཕུན་སུམ་ཚོགས་པ་ཡོད་རེད། ཁོང་ཚོ་འབོད་སྐུལ་དང་ཁོ་ཚོ་མཉམ་དུ་ཕྱག་རོགས་བྱས་ནས་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་ལ་ཀ་ཧྲ་ཐག་ཐག་ཅིག་བཟོ་ཡག་དེ་དམིགས་ཡུལ་ཡིན། གཉིས་པ་དེ་རེད། ད་རྒྱ་གར་གཞུང་གི་དབུས་ས་གཉིས་ཀྱི་འབྲེལ་ཡོད་སྡེ་ཚན་མཉམ་དུ་སྔར་ལས་ལྷག་པའི་སྒོ་ནས་སྐུ་ཕྱྭ་སྐོར་ལ་དམ་ཟབ་བྱེད་དགོས་ཡ་ཡང་ང་རང་གི་མ་འོངས་པ་ཅིག་ཤུགས་རྒྱག་དགོས་ཡ་ས་ཞིག་རེད། ལགས་སོ། ད་ངོ་ད་ལྟ་བོད་ནང་ལོགས་ལ་ཧ་ཅང་གི་ཛ་དྲག་གནས་སྟངས་འོག་ལ་བོད་མི་ཚོ་གནས་ཡོད་རེད། འདི་འདྲའི་དུས་ཚོད་ཅིག་གི་སྐབས་སུ་བཀའ་བློན་ཞིག་གི་ལས་འགན་འདི་གལ་ཆེ་ལོས་ག་ཚོད་ཅིག་ལ་གཟིགས་ཀྱི་ཡོད་ན། ང་རང་དང་ཐོག་སྐུ་ངོ་སྲིད་སྐྱོང་མཆོག་གིས་ཁྱོད་རང་བཀའ་བློན་བྱེད་དགོས་ཟེར་དེ་གསུངས་ཡོང་དུས་དང་པོ་ཞིག་ཧོབ་ཏུ་ཁོ་རང་ཚོར་སྣང་དཔེ་ཤུགས་ཆེན་པོ་ཞིག་སླེབས་སོང་། འགན་དེ་འདྲ་ཞིག་ཆགས་ཀྱི་ཡོད་ན། འགན་དེ་འདྲ་ཞིག་འཁྱེར་ན་མ་འོངས་པ་ག་འདྲ་ཞིག་ཆགས་ཀྱི་ཡོད་མེད་བསམ་བློ་མང་པོ་ཞིག་བཏང་ཡིན། ཡིན་ན་ཡང་རང་སོ་སོ་བོད་མི་རེ་རེ་འགན་རེ་རེ་ཡོད་རེད། འགན་ཞིག་སྤངས་ཡོང་དུས་མིན་ལབ་ས་ཞིག་ཡང་མི་བདེ་ཡ་ཆགས་སོང་། དེ་ཡིན་པའི་ཆ་ནས་གང་ངོ་མ་ད་བཀའ་བློན་དྲུང་ཆེ་དངོས་གྲུབ་ཡོད་རེད། དེ་ནས་འབྲེལ་ཡོད་ལས་བྱེད་དང་འབྲེལ་ཡོད་ཀྱི་རང་སོ་སོ་ངོ་ཤེས་དང་དེ་འདྲ་མང་པོ་ཞིག་ཡོད་རེད། ཁོང་ཚོ་བཀའ་སློབ་ལམ་སྟོན་ཞུས་ནས་དེ་གི་ནི་འགན་དེ་ང་རང་གི་བླང་ཡ་ཞིག་ཡིན། བོད་ནང་གི་ཛ་དྲག་གནས་སྟངས་འདི་འདྲ་ཞིག་གི་འོག་གི་འགན་ཞིག་འཁྱེར་ཡ་ཁག་པོ་ད་རེད། ད་ཡིན་ན་མ་འོངས་པ་ང་ཚོ་རྡོག་རྩ་གཅིག་སྒྲིལ་དང་མཐུན་སྒྲིལ་མཉམ་རུབ་ཀྱི་སྒོ་ནས་ལས་དོན་སྒྲུབ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་ངའི་དྲི་བ་མཐའ་མ་དེ། ད་སྐུ་ངོ་མཆོག་ལ་བཀའ་ཤག་སྐབས་15པས་ཨ་ནི་དཔལ་ལྡན་བདེ་སྲུང་བཀའ་བློན་དུ་བདམས་ཐོན་བྱུང་ཡོད་རེད། ཨ་ནི་དེ་དང་འབྲེལ་བའི་ཨ་ནི་མ་འོངས་ལོ་ལྔའི་ནང་ལོགས་ལ་ཨ་ནི་སྐུ་ངོ་མཆོག་གིས་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཨ་ནི་ཆིག་སྒྲིལ་གསར་གཏོད་རང་ཁ་རང་གསོའི་ལྟ་གྲུབ་གཞིར་བཞག་ཐོག་ནས་ཕྱག་ལས་ག་འདྲ་འདྲ་བོ་ཞིག་གནང་རྩིས་ཡོད་ན། ད་ལྟ་བར་དུ་ད་གཞུང་གི་ལས་བྱེད་བྱས་ནས་ལོ་23འགྲོ་གི་འདུག་དེའི་བར་དུ་དེ་བཀའ་ཤག་གི་འགོ་ཁྲིད་འོག་ནས་ང་ཚོ་ཤར་བསྐྱོད་ཀྱིས་འགྲོ་གི་ཡོད་རེད། མ་གཞི་བཀའ་ཤག་སྐབས་སྔོན་མ་ན་འགྲིག་གི་རེད། དེའི་སྔོན་མ་ན་འགྲིག་གི་རེད། དབུ་མའི་ལམ་ད་ག་རེ་ལབ་དགོས་རེད། གང་ཅིའི་ཐད་ནས་ད་སྐུ་ངོ་གི་ལྟ་གྲུབ་གསུམ་དང་དེའི་སྒང་ལ་ཅིག་ང་ཚོ་ཤར་བསྐྱོད་ཅིག་འགྲོ་ཐུབ་ཀྱི་རེད་བསམ་གྱི་འདུག་ད་འགྲོ་ཡ་དེ་ཡིན་གཅིག་མིན་གཅིག་མཉམ་རུབ་བྱས་ནས་ཅིག་འགྲོ་དགོས་ཡ་ཆགས་ཀྱི་ཡོད་རེད། ལགས་སེ་སྐུ་ངོ། ད་དེ་རིང་བཅར་འདྲི་དེ་ཙམ་ཡིན། ང་ཚོ་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ། ཨོ་བརྙན་འཕྲིན་ཚན་པ་ལས་བྱེད་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡིན། ཚང་མ་དེ་ལ་ཡང་སྐུ་ངོ་ང་ཚོ་བོད་ཀྱི་རླུང་འཕྲིན་ལས་ཁང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། དང་པོ་དེ་ལ་ད་སྐུ་ངོ་ད་བཀའ་ཤག་སྐབས་15འི་གི་ད་ཅིག་འཕྲོད་བསྟེན་བཀའ་བློན་ལ་ཡང་ད་ཅིག་སྐུ་ངོ་འདེམས་ཐོན་བྱུང་བ་ཡིན་དུས་སོ་སོ་ལ་ཡང་ད་ཚོར་སྣང་ག་འདྲ་ཞིག་བྱུང་སོང་། ཚོར་སྣང་འདི་ད་རྩ་བའི་ད་ད་ལྟའི་གི་གནས་སྟངས་རེད། ད་ག་ནང་བཞིན་ཅིག་བོད་མིའི་གི་འཐབ་རྩོད་ཀྱི་གནས་བབ་ཅིག་ནང་ང་ཚོ་འགྲོ་བསྡད་པའི་གི་འདི་འདྲའི་གི་གནས་བབ་ནང་ལོགས་ལ། ལྷག་དོན་དུ་སྐྱབས་མགོན་རིན་པོ་ཆེ་དང་ཞལ་བཞུགས་བསྡད་པའི་གི་སྐུ་སྲིད་པ་ཁྲི་བོ་དུ་ཕྱིན་མཇལ་ཡ་ཡོད་པའི་གི་འདི་འདྲའི་གི་གནས་བབ་ནང་ལོགས་ལ། ཨ་ནི་བོད་མིའི་སྒྲིག་འཛུགས་ཅིག་གི་ནང་ལོགས་ལ་ཅིག་ཞབས་འདེགས་ཞུ་ཡ་གི་གོ་སྐབས་འདི་རག་པ་འདི་ཡང་སོ་སོ་སེམས་ནས་ཅིག་དགའ་ཚོར་དང་དེ་ལ་སྤོབས་པ་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་འདི་དང་མཉམ་དུ་ད་འདི་ལས་འགན་འདི་འགན་ཆེན་པོ་ཅིག་ཡིན་པ་དང་། འདི་ལས་འགན་འདི་དངོས་གནས་ཅིག་གནད་དུ་འཁེལ་བ་ཅིག་དང་། ཨ་ནི་ཅིག་ཚང་མའི་གི་ལྷག་དོན་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ཅིག་འདི་ལ་རྒྱབ་སྐྱོར་གནང་བའི་ཐོག་ནས་འདེམས་ཐོན་བྱུང་བ་རེད། ད་ག་ནང་བཞིན་དམིགས་བསལ་གྱི་སྲིད་སྐྱོང་གི་ངོས་ནས་འདུག་སེ་བྱས་ནས་རེ་བ་ཅིག་བརྒྱབ་བྱས་བཀའ་ཤག་ནང་ལ་འདུག་སེ་བཞེས་གནང་བ་རེད། བྱས་ཙང་འདི་ཚོ་ཚང་མ་གི་གནས་བབ་ཅིག་གི་ནང་ལོགས་ནས་ཡང་འགན་ཆེ་ཆེན་པོ་ཅིག་ཡོད་བསྡད་པ་འདི་ཁོ་རང་བཞིན་གྱི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ག་ལ་ད་རིང་གི་གནས་སྟངས་འདི་ད་རིང་གི་བྱུང་རིམ་འདི་གི་ནང་ལོགས་ལ་དགའ་ཚོར་དང་མཉམ་དུ་ཨ་ནི་ཅིག་འགན་ཆེན་པོ་ཅིག་སོ་སོའི་གི་དཔུང་པའི་སྟེང་ལ་སླེབས་བསྡད་ཡོད་པ་འདི་འདྲའི་གི་ཚོར་སྣང་ད་ལྟ་འཕྲལ་དུ་ཚོར་སྣང་འདི་འདི་འདྲ་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་ལགས་སོ། དེ་ནས་སྐུ་ངོ་ད་ཁ་སང་ཅིག་གི་གྲོས་ཚོགས་ནང་ལོགས་ལ་ཡང་ད་དཔལ་ལྡན་སྲིད་སྐྱོང་གིས་ད་ཅིག་བཀའ་བློན་གྱི་འོས་མི་འདུག་སེ་མར་བཏོན་པའི་སྐབས་སུ་ལ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་འདི་འདྲ་ཞིག་གསུངས་སོང་། ད་ཅིག་བོད་མི་ཚང་མ་ལ་ཡང་ད་ཅིག་ཆ་རྐྱེན་ཟེར་དགོས་རེད། ད་ཅིག་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་མཐུན་པའི་ཕྱག་ལས་གནང་ཡ་དང་། ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ལ་ཡང་ད་ཤར་བསྐྱོད་གནང་དགོས་རེད། དེ་འདྲ་ཅིག་བཀའ་བློན་གྱི་འོས་མི་ཚང་མ་འདུག་སེ་འགྲེལ་བརྗོད་གནང་ཡོད་ཅེས་གསུངས་སོང་། ད་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་སྐུ་ངོ་ཅིག་ད་ལྟའི་གི་བཀའ་ཤག་འདི་ནང་ལོགས་ལ་ཡང་བཀའ་བློན་གྱི་འོས་མི་ལ་ཞུ་ཡའི་ཐོག་ལ་ཡང་འབྲེལ་བ་དེ་ཅིག་ག་དུས་གནང་སོང་། ད་ག་ནང་བཞིན་གྱི་འདི་ལ་ཡང་ཞུ་ཡ་ལ་སྔོན་འགྲོའི་ཆ་རྐྱེན་དེ་འདྲ་གས་བཏོན་གནང་སོང་། ཁ་སང་ཚེས་30གི་ཕལ་ཆེར་ཉིན་གུང་ཕྱག་ཚོད་12ཟ་མ་ཟིན་འདི་འདྲ་ཅིག་ལ་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་ནས་མར་ཞལ་པར་འདུག་སེ་འབྱོར་སོང་། ཨ་ནི་དེའི་ཞལ་པར་འབྱོར་བའི་སྐབས་ལ། ད་རིང་གི་ཚོར་བ་ཡོད་བསྡད་པ་ནང་བཞིན་དེ་དུས་ཡང་དེ་ནང་བཞིན་ཚོར་བ་འདྲ་བོ་ཅིག་སེམས་ནང་ལ་སྐྱེས་སོང་། ལྷག་དོན་དུ་སྐབས་དེ་དུས་སྐུ་ངོ་སྲིད་སྐྱོང་མཆོག་ནས་ཨ་ནི་ཅིག་བརྗོད་མ་དགོས་པར་དུས་རྒྱུན་དུ་སོ་སོའི་གི་སེམས་ནང་ལ་ཡོད་བསྡད་པའི་གི་སོ་སོའི་གི་བསམ་བློའི་གི་གཞི་རྩ་ནང་ཡོད་བསྡད་པའི་དེ་ད་ག་རང་ཞིག་གི་ཐོག་ནས་མར་བཀའ་ཕེབས་ཡ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་ལ་ཤར་བསྐྱོད་དང་། དེ་ནི་དབུ་མའི་ལམ་གྱི་སྲིད་བྱུས་ལ་ཨ་ནི་བློ་གཏད་དང་ཡིད་ཆེས་ཀྱི་ཐོག་ནས་གོམ་པ་སྤོ་དགོས་ཡོད་པ་དེ་འདྲ་ཅིག་ད་སྔོན་འགྲོའི་ཆ་རྐྱེན་གྱི་ཚུལ་དུ་ཟེར་ན་རེད། དེ་དགོས་ངེས་ཅན་ཅིག་ཡིན་པས་དེ་འདྲ་ཅིག་བཀའ་ཅིག་ཕེབས་སོང་། ཡར་ཞུ་ཡ་ལ་དེ་ངེད་ཀྱི་ཅིག་དུས་རྒྱུན་དུ་སེམས་ནང་ལ་ཡོད་བསྡད་པ་ཅིག་དང་། ལྷག་དོན་དུ་མི་མང་གི་འགན་ཅིག་བཞེས་པའི་ཐོག་ནས་ཨ་ནི་སྡིངས་ཆ་ཐོག་ལ་སྤྱི་ཚོགས་ཀྱི་སྡིངས་ཆ་ཐོག་ལ་སླེབས་ནས་བཟུང་སྟེ་དེའི་གི་ཨ་ནི་བསམ་བློ་འདི་དུས་རྒྱུན་དུ་སེམས་ལ་འཁྱེར་བྱས་ནས་འགྲོ་བསྡད་ཀྱི་ཡོད་པ་འདི་ངེད་ཀྱིས་སྒྲུབ་མ་ཐུབ་ཡ་ཅིག་དང་། འདི་ངེད་ཀྱི་བསམ་བློ་ལས་ལྡོག་ཏུ་ཡིན་པ་དེ་འདྲ་ཅིག་རྩ་བ་ཉིད་ནས་མི་འདུག་འདི་ངེད་ཀྱིས་ཐུབ་ཡ་ཅིག་དང་། འདི་ང་རང་གི་དུས་རྒྱུན་དུ་བསམ་བློ་ལ་ཡོད་བསྡད་པ་ཅིག་རེད་དེ་འདུག་ལབ་ནས་འདུག་སེ་ཡ་ཞུ་རྒྱུ་བྱུང་། འདི་ནས་ད་སྐུ་ངོ་ད་ཅིག་ད་ལྟའི་བོད་ནང་གི་གནས་སྟངས་འདི་ད་ཛ་དྲག་པོ་ཞེ་པོ་ཅིག་འདུག་སེ་སླེབས་བསྡད་ཡོད་རེད། དེ་འདྲའི་དུས་སྐབས་ཅིག་ལ་ད་ཅིག་ད་སྐུ་ངོ་མཆོག་ད་བཀའ་བློན་གྱི་ཅིག་འགན་བཞེས་ཡོང་དུས་ད་ལས་འགན་འདི་ད་ཅིག་འགན་ཆེ་ལོས་ག་འདྲ་ཅིག་ལ་ཡང་ངོས་འཛིན་གནང་གི་ཡོད། ལགས་རེད། ད་ངས་ཞུས་པ་ནང་བཞིན་རེད། ད་འདི་ལས་འགན་འདི་དངོས་གནས་དཔེ་མ་སྲིད་འགན་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ལྷག་དོན་དུ་མིང་གི་ཐོག་ནས་བཀའ་བློན་ཟེར་བྱས་ནས་ཅིག་ཞུས་བསྡད་པ་འདི་དང་། དོན་གྱི་ཐོག་ནས་ལས་ཀ་འདི་གཉིས་མཉམ་བསྡུར་གྱི་ཐོག་ནས་འགྲོ་དགོས་ཡ་གི་གནས་སྟངས་ཆགས་བསྡད་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་སྒང་ལ་དོན་འདི་གལ་ཆེ་ཡ་བརྩིས་པའི་ཐོག་ནས་འགྲོ་དུས་སྒང་ལ་འགན་འདི་ད་དུང་ཆེར་འགྲོ་ཡ་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་དང་ཆབས་ཅིག་ ང་ཚོ་འཐབ་རྩོད་དང་ཨ་ནི་ཅིག་བཙན་བྱོལ་ལ་གྱར་བསྡད་པའི་གི་ཨ་ནི་མི་རིགས་ཅིག་དང་སྒྲིག་འཛུགས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་གནས་བབ་ནང་ལོགས་ལ་དམིགས་སུ་བཀར་ནས་སྒྲིག་འཛུགས་དེའི་གི་ནང་ལོགས་ལ་ཨ་ནི་འཛིན་སྐྱོང་གི་འགན་འཁྱེར་མཁན་གྲས་སུ་སླེབས་ཡོང་དུས་སྒང་ལ་ཨ་ནི་དེའི་སྒྲིག་འཛུགས་འདི་སྲ་བརྟན་གནས་ཡག་དང་། དེ་གི་འཐབ་རྩོད་འདི་རྒྱུན་འཁྱོངས་ཡོང་ཡག་དང་། དེ་འདྲའི་གི་གནས་བབ་ཐོག་ནས་ཨ་ནི་ལྷག་དོན་དུ་སྐྱབས་མགོན་རིན་པོ་ཆེ་གི་དུས་ནས་དུས་སུ་ཨ་ནི་ང་ཚོའི་བཅའ་ཁྲིམས་ནང་ལོགས་ལ་གསལ་བསྡད་པ་ནང་བཞིན་སྐྱབས་མགོན་རིན་པོ་ཆེ་བླང་དོར་ལམ་སྟོན་པ་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་བླ་ན་མེད་པའི་དབུ་ཁྲིད་ཆགས་བསྡད་ཀྱི་ཡོད་རེད། ཁོང་གིས་དུས་ནས་དུས་སུ་བླང་དོར་ལམ་སྟོན་ཚོ་ཕེབས་བསྡད་ཡ་འདི་ཚོ་ཚང་མ་ཅིག་ཏག་ཏག་གནད་ལ་འཕིགས་པ་ཅིག་ཨ་ནི་ལག་བསྟར་བྱེད་ཐུབ་ཡ་ཅིག་དང་དེ་ནི་དོན་འབྲས་ཅིག་སོན་ཐུབ་ཡ་དང་དེ་ཚོ་ཚང་མ་ཅིག་སྡོམ་ཅིག་བརྒྱབ་ཡོང་དུས་སྒང་ལ་ཨ་ནི་བསམ་བློའི་གི་སོ་སོའི་གི་གཏིང་ནས་ཅིག་དེ་ལ་དཔྱད་ཞིབ་བྱེད་ཡོང་དུས་སྒང་ལ་འགན་འདི་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་ཡོད། ཡིན་པ་ཡིན་ན་དེ་དང་མཉམ་དུ་ད་འབྲེལ་ཡོད་དཔེར་ན་ང་ད་འཕྲོད་བསྟེན་ལས་ཁུངས་འདུག་སེ་བྱས་ནས་བསྐོ་བཞག་སྩལ་གནང་མཛད་པ་རེད། སྲིད་སྐྱོང་མཆོག་ནས་ད་གཙོ་བོ་འདི་ལས་ཁུངས་ཁག་གི་ད་དེའི་ནང་ལོགས་ལ་ཉམས་མྱོང་ཅན་ལས་བྱེད་རྣམ་པ་རེད། ལས་བྱེད་རྒན་གཞོན་ཕོ་མོ་ཚང་མ་གི་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་པའི་ཐོག་ནས་འགྲོ་དགོས་ཡ་གཅིག་དང་དེ་འདྲའི་གི་ཨ་ནི་གནས་བབ་ཀྱི་ཐོག་ནས་ཨ་ནི་བོད་མིའི་གི་འཐབ་རྩོད་ད་གིན་གོང་དུ་ཞུས་པ་ནང་བཞིན་ཨ་ནི་སྐབས་བབས་སུ་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་ཅིག་ལས་དོན་ཆེ་ཕྲ་ཆུང་གསུམ་ཚང་མ་ཨ་ནི་མཐའ་དག་ཡོད་དགུ་སྒྲུབ་དགོས་ཡ་གི་འགན་ཅིག་ཆེན་པོ་ཆགས་བསྡད་ཡོད་རེད་བསམ་གི། འགན་ཆེན་པོ་ཅིག་འདུག་སེ་བྱས་ནས་བབས་བསྡད་ཡོད་པ་འདི་ངོས་འཛིན་ཞུས་བསྡད་ཀྱི་ཡོད། ལགས་སོ། དེ་ནས་མཐའ་མ་དེ་ལ་ད་ཅིག་གང་འབྱུང་འགྱུར་ལོ་ལྔ་དེའི་ནང་ལོགས་ལ་ཡ་ད་ཅིག་བཀའ་བློན་གྱི་ད་ཅིག་ཕྱག་ལས་གནང་བའི་སྐབས་སུ་ཡ་ད་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ཅིག་ལྟ་གྲུབ་གསུམ་ད་ཆིག་སྒྲིལ་གསར་གཏོད་རང་ཁ་རང་གསོ་དེ་ལ་གཞི་བཅོལ་བའི་ཐོག་ནས་ད་ཅིག་ལོ་ལྔ་དེའི་ནང་ལོགས་ལ་ཡ་མང་ཚོགས་ཀྱི་འཕྲོད་བསྟེན་དང་འབྲེལ་བའི་ཐོག་ལ་ཡ་ད་ཅིག་ཕྱག་ལས་ག་འདྲ་ཅིག་གནང་ཡ་གི་ཅིག་ལས་འཆར་དེ་འདྲའི་དམིགས་བསལ་གལ་ཡོད་པ་ཡིན་ན། ད་ལྷག་པར་དུ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཉེ་བའི་ཆར་ལ་ཡ་ད་ཅིག་བོད་མིའི་འདུས་སྡོད་གཞིས་སྒར་དེ་ཚོའི་ནང་ལོགས་ལ་ཡ་ཅིག་བོད་མིའི་འཕྲོད་བསྟེན་ཐོག་ལ་ཡ་འཐུས་ཤོར་ཕྱིན་པའི་གི་ད་བཀའ་སློབ་ལྗིད་པོ་ད་ལྗིད་པོ་ཅིག་འདུག་སེ་ཕེབས་ཡོད་རེད། དེ་ཡིན་དུས་ཅིག་མང་ཚོགས་འཕྲོད་བསྟེན་དང་འབྲེལ་བའི་ཐོག་ལ་ཡ་ཅིག་ཡར་རྒྱས་ཡོང་ཡ་ལ་ཡ་ཅིག་ལས་འཆར་དེ་འདྲའི་དམིགས་བསལ་གལ་ཡོད་པ་ཡིན་ན། ལགས་རེད། ད་ད་ལྟ་རྩ་བའི་ད་ག་རེ་ཞུ་དགོས་རེད། གསལ་པོ་ཞུས་པ་ཡིན་ན། གང་ཟག་ང་འདྲ་བོ་བྱས་ན་ངེད་ཀྱི་འཕྲོད་བསྟེན་གྱི་ཨིན་ཇི་སྐད་ལ་མ་སོང་ན་ཕིལ་ཌི་ཟེར་ན་རེད། འཕྲོད་བསྟེན་གྱི་ལས་དོན་དང་ལས་འཆར་དེ་འདྲའི་ནང་ལོགས་ལ་འབུར་དུ་ཐོན་བྱས་ནས་སོ་སོ་རང་དེའི་ནང་ལོགས་ལ་ལས་ཀ་བྱེད་མྱོང་ཡོད་བསྡད་པ་ཅིག་མ་རེད། ཡིན་པ་ཡིན་ན་ད་སྤྱི་ཚོགས་ཞབས་ཞུ་གི་ངོ་བོ་གི་ཐོག་ནས་ལས་དོན་འདས་པའི་གི་ད་ཕྱི་ལོ་1995ནས་བཟུང་སྟེ་སྤྱི་ཚོགས་ཞབས་ཞུ་གི་གནས་བབ་ཅིག་གི་ནང་ལོགས་ལས་ཀ་བྱེད་བསྡད་མཁན་གྱི་ཉམས་མྱོང་ཅིག་རང་བཞིན་གྱིས་ཡོད་བསྡད་པ་ཅིག་རེད། འདི་སྒང་ལ་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་སྐྱབས་མགོན་རིན་པོ་ཆེ་གིས་ཉེ་ཆར་འདི་འདྲའི་ཅིག་འཕྲོད་བསྟེན་དང་འབྲེལ་བའི་བཀའ་སློབ་ལྗིད་པོ་ཅིག་ཕེབས་བསྡད་ཡོད་རེད། ད་འདི་སྒང་ལ་དངོས་གནས་ཀྱི་ག་རེ་ཟེར་དགོས་རེད། ད་སྙིང་རུས་པ་གཏིང་ནས་ད་བློ་སྒྲིམ་བྱས་ནས་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་པའི་ཐོག་ནས་ད་ཐ་ན་གི་མི་གཅིག་ཡིན་པ་ཡིན་ན་ད་ཉམ་ཐག་ཡིན་ན་རེད། རྒན་གཞོན་ཡིན་ན་རེད། དེ་ཚོ་མ་བརླག་པའི་ཐོག་ནས་འཕྲོད་བསྟེན་གྱི་ལྟ་རྟོག་ནང་ལོགས་ལ་ཚུད་ཐུབ་ཡག་གི་འབད་བརྩོན་བྱེད་དགོས་དེ་སྐྱབས་མགོན་རིན་པོ་ཆེ་གིས་བཀའ་ཕེབས་པ་ནང་བཞིན་དེ་ང་ཚོ་ལ་འགན་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ལས་འགན་འདི་སྒྲུབ་དགོས་ཡག་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། དེ་སྒྲུབ་པའི་གི་བརྒྱུད་ལམ་གྱི་ཐོག་ནས་འཕྲོད་བསྟེན་གྱི་ཕྱག་ལས་ནང་ལོགས་ལ་ད་ཅིག་མི་མང་གི་བདེ་སྡུག་མི་མང་གི་འཕྲོད་བསྟེན་དང་འབྲེལ་བའི་བདེ་སྡུག་ཁག་མང་པོ་ཅིག་ནང་ལོགས་ལ་ད་དབྱེ་བ་དང་དབྱེ་འབྱེད་རྩ་བ་ཉིད་ནས་གཞི་ལ་མེད་པའི་གི་དེ་ལ་དགོངས་པ་གཞིར་བཅངས་བྱས་ནས་ཨ་ནི་ལས་ཀ་བྱས་ནས་ཕེབས་པ་ཡིན་པ་ཡིན་ན། དེ་གི་ཆིག་སྒྲིལ་གྱི་ནུས་པ་ལ་རང་བཞིན་གྱི་ཕན་རླབས་དང་རང་བཞིན་གྱི་དེ་ལ་ཕན་ཐོགས་ཡོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་རང་ཁ་རང་གསོ་རང་ཁ་རང་གསོ་དེ་ད་ང་ཚོ་དགོས་ངེས་ཅན་ཆགས་བསྡད་ཡོད་རེད། དཔལ་ལྡན་སྲིད་སྐྱོང་མཆོག་གི་སྲིད་ལྟ་གྲུབ་ནང་ལོགས་ལ་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་ཆིག་སྒྲིལ་རང་ཁ་རང་གསོ་ཨ་ནི་གསར་གཏོད་ཟེར་ཅིང་། ད་འདི་གི་ནང་རང་ཁ་རང་གསོའི་གི་ད་ལས་རིམ་ནང་ལོགས་ལ་ད་ལྟ་སྔར་སྔོན་ནས་ད་ལྟ་ད་བཀའ་ཤག་སྐབས་14ནས་ཨ་ནི་ཅིག་ད་ལྟ་ཡོད་བསྡད་པ་དེ་སྔོན་ནས་འཆར་གཞི་ནང་ལ་ཡོད་བསྡད་པ་ཨ་ནི་14གི་ལག་བསྟར་གནང་བཞག་རྒྱུ་ད་ལྟ་སྨན་སྦྱོར་ལྟ་སྐྱོང་གི་ལས་གཞི་དེ་ཡོད་རེད། སྨན་སྦྱོར་ལྟ་སྐྱོང་གི་ལས་གཞི་དེ་གི་ནང་ལོགས་ལ་ཅིག་གང་མང་མང་ཅིག་ཚུད་ཐུབ་ཡ། དེའི་ལས་གཞི་དེ་གི་བརྒྱུད་ནས་ཨ་ནི་ཡང་ཅིག་ག་ལ་གང་འཚམ་ཅིག་ཚུར་ལྷན་ཁང་ལ་ཡང་ཅིག་ཡོང་འབབ་ཡོང་ཡ་དང་ཕར་མི་མང་ལ་ཕན་རླབས་ཡོང་ཡ། དེ་ག་ནང་བཞིན་དེ་དང་དེ་འབྲེལ་བའི་གི་ད་ ལས་གཞི་ཁག་གསར་དུ་ག་རེ་སླེབས་ཡ་འདུག་ལྷག་དོན་དུ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། ལས་བྱེད་རྣམ་པ་རེད། ཕ་གིའི་གི་ད་འཕྲོད་བསྟེན་གྱི་དྲུང་ཆེ་ཆུང་གཙོས་པའི་གི་ད་གཤམ་འོག་གི་ལས་བྱེད་ཚང་མ་མཉམ་དུ་ལྷན་འཛོམས་བྱས་པའི་ཐོག་ནས་ཨ་ནི་བསམ་བློ་གསར་བ་ཅིག་ག་འདྲས་ཅིག་ཐོག་ནས་ང་ཚོ་འགྲོ་དགོས་ཀྱི་འདུག་ག་བ་ལ་ང་ཚོ་ཤུགས་རྒྱབ་དགོས་ཀྱི་འདུག་ཚང་མ་ང་ཚོ་བཀའ་བསྡུར་རིམ་བཞིན་བྱས་པའི་ཐོག་ནས་ཨ་ནི་ཉི་མ་རིང་དུ་རིང་དུ་མཚམས་པ་ཞིག་ཏུ་ཞིག་ཏུ་ལབ་པ་ནང་བཞིན་ད་ཅིག་ག་ལེ་ག་ལེ་ག་ལེ་དུས་ཚོད་ནས་ཨ་ནི་འཕྲོད་བསྟེན་གྱི་ལས་གཞི་དང་ལས་འཆར་འདི་ཚོ་མར་ད་དུང་ཁ་གསལ་རེ་གསལ་རེ་གསར་བ་དེ་འདྲས་ག་རེ་ཡོང་ཐུབ་ཀྱི་འདུག་འདི་ང་ཚོ་འདི་ག་ལ་འབད་བརྩོན་ཞུ་ཡ་ཅིག་འདུག་ཅིག་ཆགས་བསྡད་ཀྱི་ཡོད་རེད། དོན་གཙོ་བོ་འདི་ད་ད་གིན་གོང་དུ་ཞུས་པ་ནང་བཞིན་སྐྱབས་མགོན་རིན་པོ་ཆེ་གིས་ཉེ་བའི་ཆར་ནས་ཨ་ནི་བཀའ་སློབ་ལྗིད་པོ་ཕེབས་བསྡད་ཡ་འདི་དང་ཤོས་རང་ང་ཚོའི་གི་དབྱིན་ཇི་སྐད་ལ་མ་སོང་ན་ཨེ་ཌི་རེ་སི་བྱེད་ཡ་འདི་ལ་ང་ཚོའི་གི་ག་ལབ་དགོས་རེད་འོ་ཅིག་ག་བ་ལ་དཀའ་ངལ་ཆགས་བསྡད་འདུག་འདི་ཚོ་ང་ཚོ་ལྟ་ཐུབ་ཡ་དེ་ཚོ་ང་ཚོ་དཀའ་ངལ་སེལ་ཐུབ་ཡ་གི་འབད་བརྩོན་འདི་ཡིན་གཅིག་མིན་གཅིག་བྱེད་དགོས་རེད་བསམ་གྱི་ཡོད། ཨ་ནི་ད་ལྟ་གྲུབ་གསུམ་གྱི་ཐོག་ལ་ད་དུས་ནས་དུས་སུ་ལས་གཞི་གསར་བ་ག་རེ་ག་རེ་སླེབས་ཀྱི་འདུག་ལས་འཆར་གསར་བ་ག་རེ་ག་རེ་སླེབས་ཀྱི་འདུག་ལྷག་དོན་དུ་གལ་ཆེ་ཡ་གཅིག་ལ་ཨ་ནི་འཕྲོད་བསྟེན་གྱི་ལས་གཞི་འདི་གི་ནང་ལོགས་ལ་ཨེམ་ཆི་རེད། ད་ག་ནང་བཞིན་འཕྲོད་ལས་པ་རེད། ཨ་ནི་འཕྲོད་བསྟེན་གྱི་ཡན་ལག་སྨན་ཁང་དེ་ཚོ་གི་ནང་ལོགས་ཡོད་པའི་ལས་བྱེད་རེད། དེ་ཚོ་དང་མཉམ་དུ་མཐུན་པའི་ཐོག་ནས་ཨ་ནི་ལས་གཞི་ག་འདྲ་བྱས་ནས་ཡར་ད་དུང་མི་མང་ལ་ལྟ་སྐྱོང་བྱེད་ཐུབ་ཀྱི་འདུག་ཁོང་རྣམ་པའི་གི་སྐུ་ངལ་ག་རེ་འདུག་དེ་ཚོ་བལྟས་པའི་ཐོག་ནས་ང་ཚོ་དེའི་གི་ཐོག་ལ་ག་རེ་གསར་དུ་བྱེད་ཡ་འདུག་དེ་ཚོ་ཚང་མ་ང་ཚོ་མཉམ་རུབ་ཀྱི་ཐོག་ནས་ཨ་ནི་ལས་གཞི་བརྩམས་པའི་ཐོག་ནས་ཨ་ནི་བདེ་བ་བསྐྲུན་ཐུབ་པའི་གི་རེ་བ་དང་སྨོན་འདུན་འདུག་སེ་བྱས་ནས་ཞུ་བསྡད་ཀྱི་ཡོད་ཞུ་ཡ་ཡིན། བཅར་འདྲི་དང་ལེན་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། མཚམས་འདི་ནས་གཟའ་འཁོར་འདིའི་ནང་གི་གསར་འགྱུར་ལས་རིམ་ཡོངས་སུ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་གསར་འགྱུར་ཞིབ་ཕྲ་ཊི་བེཊ་ཚེག་ནེཊ་དང་། བོད་ཚེག་ཨེ་ཤི་ཡ་ཤི་ཙང་ཀྲེ་ཡེ་ཚེག་ཨོར་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོག་ཏུ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2143དང་རབ་བྱུང་17པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་བཞི་པ་སྔ་མའི་ཚེས་29རེས་གཟའ་སྤེན་པ་དང་རེས་འགྲོགས་ཟླ་སྐར་གྲ་ཉེ་དང་སྨིན་དྲུག་ཡིན་ལ། སྤྱི་ཚེས་4ཡིན་ཅིང་འབྱུང་འཕྲོད་ནི་ས་མེ་དང་ས་མེ་ཡིན་པས་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི། སྡོད་ཁྱིམ་སྤོ་བ། གནད་དོན་གལ་ཆེའི་རིགས་ལ་ཐག་གཅོད་བྱེད་པ། ལས་རོགས་དང་ཚོང་ཤག་སོགས་གསར་དུ་བསྟེན་པ། སྐྲ་དང་སེན་མོ་བྲེག་པ། ཁྲིམས་ལུགས་དང་སྒྲིག་གཞི་བཅོས་སྒྲིག་སོགས་བྱེད་པ། ལྷ་ཁང་རྟེན་བཞེངས་པ་སོགས་ལ་ངན་པ་དང་། ལྷག་པར་དུ་གཤིད་ཀྱི་གནམ་སྒོ་ཡིན་པས་གཤིན་པོའི་ཆེད་བདུན་ཚིགས་དང་ཞེ་དགུ་ལོ་མཆོད་སོགས་བྱེད་རྒྱུར་འཛེམ་པ་གནང་གལ་ཆེ། འོན་ཀྱང་མར་ངོའི་གསོ་སྦྱོང་གི་ཉི་མ་ཡང་ཡིན་པས་དེ་ཉིན་དགོངས་དཔྱད་བྱེད་ཅིང་དགེ་རྩར་བརྩོན་ན་དགེ་བའི་རྒྱུར་དམིགས་བསལ་ཆེ་བ་ཡོད། ཐུགས་རྗེ་ཆེ།